སླར་ཡང་ནམ་མཁའ་དང་མཉམ་པའི་སངས་རྒྱས་ཐམས་ཅད་ཀྱི་དེའི་ཕྱིར་དམ་ཆོས་སུ་སེམས་ཀྱི་བློ་གྲོས་ལ་ཐོགས་སུ་སྨྲ་བ་མེད་པ། བྱང་ཆུབ་ཀྱི་ཕྱོགས་སུ་ཐུགས་བསྐྱེད་ནས་སེམས་ལ་སྨྲ་བར་ཞུ། གསང་བ་བྱ་བའི་ཆོས་ནི། ད་འདི། ལེའུ་དགུ་པ་ཤེས་རབ་ལེའུ་ལས། དེ་ནས་བརྗོད་བྱ་གཙོ་བོ་ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། གཏན་ཚིགས་སྒྲོ་འདོགས་གཅོད། སྟོང་ཉིད་ལྟ་བུའི་བྱེད་ལས་ཟེར་ནས། བཞི་ཡོད་པ་དེ་ནང་ནས་ད་གཏན་ཚིགས་ཀྱི་སྒྲོ་འདོགས་གཅོད་པ། གཏན་ཚིགས་ཀྱི་སྒྲོ་འདོགས་གཅོད་པ་དེ་ལ། མི་སྣང་བའི་སྒྲུབ་བྱེད། སྟོང་པ་སྣང་བའི་སྒྲུབ་བྱེད། དངོས་སྣང་བའི་སྒྲུབ་བྱེད་དང་སྟོང་པ་སྣང་བའི་སྒྲུབ་བྱེད་འགོད་པ་ཟེར་གཉིས་ཡིན་པ་རེད། དེ་ཡིན་དུས། དང་པོ་དངོས་སྣང་བའི་སྒྲུབ་བྱེད་དགག་པ་དེ་དངོས་པོར་སྣང་བ་རྣམས་ཀྱི། དེ་ནས་ད་བདེན་པར་གྲུབ་པ་ཡོད་པའི་རྒྱུ་མཚན། དེ་ནི་རྒྱུ། བདེན་པར་གྲུབ་པ་ལས་དངོས་པོ་རྣམས་སྐྱེ་བར་འདོད་པ་དང་། རྒྱུ་མེད་པ་ལས་སྐྱེ་བར་འདོད་པ། དེ་ཡང་ན་ཁ་ཤས་ཀྱིས་རྒྱུ་མི་མཐུན་པ་ལས་སྐྱེ་བར་འདོད་པ་དང་། དེ་ནི་རྒྱུ་མེད་པ་ལས་སྐྱེ་བར་འདོད་པ། རྒྱུ་མེད་པ་ལས་སྐྱེ་བར་འདོད་མཁན་དེ་མུ་སྟེགས་རྒྱང་འཕེན་པ་ཞིག་མུ་སྟེགས་རྒྱང་འཕེན་པ་གིས་དངོས་པོ་ཐམས་ཅད་བདེན་གྲུབ་ཡོད་ན་ཡང་། དེ་དག་ཐམས་ཅད་རྒྱུ་མི་དགོས་པ་དེ་རྒྱུ་གང་ཡང་མེད་པ་ལས་འབྱུང་གི་རེད་ཟེར་གྱི། ད་རྒྱུ་མི་མཐུན་པ་ལས་སྐྱེ་བར་འདོད་པ་ཟེར་གྱི་དེ། དཔེར་ན། རྒྱུ་འདྲ་བ་ལ་འབྲས་བུ་འདྲ་བ་ཟེར་གྱི་རེད། འབྲས་བུ་དེ་ལ་དེ་དང་འདྲ་བའི་རྒྱུ་ཞིག་དགོས་ཀྱི་མ་གཏོགས་དེ་མ་འདྲ་བ་ལས་སྐྱེ་བ་ཡིན་ན། དེ་ནི་དེ་སྐྱེ་བ་ཡོང་གི་ཡོད་མ་རེད། དེ་བྱས་དུས་ད་ད་ལྟ། མི་གཅིག་དཔྱོད་པ་པ་ཟེར་གྱི་གཙོ་བོ་ཡིན་ས་རེད། དེ་འདྲའི་དབང་ཕྱུག་ཅིག་ཡིན་ན་བ། དེ་སོགས་ཀྱིས། སྣོད་ཀྱི་འདི་དག་ཐམས་ཅད་རྒྱུ་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་བཏང་བ་ལ་བརྟེན་ནས་ད་ནི་དངོས་པོ་ཐམས་ཅད་འབྱུང་བ་ཡིན་པ་རེད་མ་གཏོགས་པའི་སྣོད་ཀྱི་འདི་དག་ཐམས་ཅད་ཀྱི་རྒྱུ་རྟག་དངོས་དབང་ཕྱུག་ལྟ་བུ་གཅིག་མེད་ན། དེ་ནི་དངོས་པོ་འདི་དག་ཐམས་ཅད་ལ་ཁྱབ་པའི་རྒྱུ་ཞིག་ཡོད་མ་རེད། དེ་ཡིན་དུས་ཡོང་ཐུབ་མ་རེད་བསམ། ད་དབང་ཕྱུག་རྒྱུ་ཡིན་པར་འདོད་པ་དགག་དགོས་རེད། དེ་ཡིན་དུས་དབང་ཕྱུག་ཞེས་བྱ་བ་སྣོད་ཀྱི་ཐམས་ཅད་བྱེད་པ་པོ་ཡིན་པ། སྤྱིར་བཏང་དབང་ཕྱུག་ཟེར་གྱི་དེ་རེད་བ། ལྷ་དབང་ཕྱུག་ཆེན་པོ་ཟེར་གྱི་རྩ་ནས་ཡོད་མ་རེད་ཟེར་གྱི་ཡོད་མ་རེད། ལྷ་དབང་ཕྱུག་ཆེན་པོ་དེ་ཐ་སྙད་ཀུན་རྫོབ་ཏུ་ཡོད་ཆོག་གི་རེད། ལྷ་ཡོད་ཆོག་གི་རེད། ཀླུ་ཡོད་ཆོག་གི་རེད། སྟེང་གི་ལྷ་དང་འོག་གི་ཀླུ་མེད་ཟེར་ན་དེ་ནི་གང་ཟེར་གི་རེད། ལས་འབྲས་ཀྱི་སྐུར་བ་བཏབ་པ་རེད། དེ་འདྲ་བྱེད་དུས། འདིའི་དབང་ཕྱུག་ཟེར་གྱི་དེ་སྣོད་ཀྱི་ཐམས་ཅད་བྱེད་པ་པོ། རྟག་པའི་དངོས་པོ་ཐམས་ཅད་ལ་ཁྱབ་བསྡད་མཁན། གཙང་བའི་རང་བཞིན་ཅན། བདེན་པར་གྲུབ་པ། དེ་འདྲའི་ཅིག་ཡོད་རེད་ཟེར་མུ་སྟེགས་པའི་གྲུབ་མཐའ་གི་སྒྲོ་བཏགས་ནས་བཤད་པ་དེ་ལ། དེ་དགག་དགོས་རེད། དེ་ཡང་དོན་དམ་པ་ལ་རིགས་པ་དཔྱད་པའི་སྐབས་སུ། ད་དོན་དམ་པ་རིགས་པ་དཔྱད་པའི་སྐབས་སུ་སྣོད་ཀྱི་ཐམས་ཅད་བྱེད་པ་པོ་རྟག་པའི་དངོས་པོ་དབང་ཕྱུག་ཅིག་ཡོད་ན། དེ་དངོས་པོ་དེ་ག་བ་འདུག་ལྟ་གི་རེད། རིགས་པའི་བརྟག་དཔྱད་བྱས་ནས་ག་འདྲ་ཅིག་འདུག་དེ་ང་ཚོས་མི་ཡི་གི་བསམ་བློ་བཏང་ཐུབ་པ་ཅིག་རེད། བསམ་བློ་བཏང་མ་ཐུབ་པ་ཅིག་རེད། ད་བསམ་བློ་བཏང་ཐུབ་པ་ཅིག་ཡིན་ན་མི་གི་ཤེས་བསྡད་ཡག་གི་ཤེས་བྱ་གི་ནང་ནས་དངོས་པོ་རེད། ཡང་ན་དངོས་མེད་རེད། དངོས་པོ་ཡིན་ན་ད་གཟུགས། ཤེས་པ། ལྡན་མིན་འདུ་བྱེད་དེ་འདྲ་ཅིག་གང་ཡིན་པ་བསམ་བློ་བཏང་ཆོག་གི་རེད། དེ་ནི་དངོས་མེད་ཡིན་ན་ནམ་མཁའ་ལྟ་བུ། འོ་དེ་ཚོ་ཚང་མ་དབང་ཕྱུག་རེད་ཟེར་ན་དབང་ཕྱུག་དང་འདྲ་གི་ཡོད་མ་རེད། དབང་ཕྱུག་གི་ཁྱད་ཆོས་ཚང་གི་ཡོད་མ་རེད། དེ་ནི་གང་ཡང་གི་མི་གི་བསམ་བློ་བཏང་མ་ཐུབ་ཡ་ཅིག་རྩ་ནས་ཤེས་བྱ་མ་ཡིན་པ་ཅིག་དབང་ཕྱུག་རེད་ཟེར་ན། ད་འདི་གི་ནི་བསམ་མི་བརྗོད་པའི་ཅི་ཞིག་བྱ། བསམ་གྱིས་མི་ཁྱབ་པ་དེ་བློ་ཡིས་བརྗོད་པའི་ཅི་ཞིག་བྱ། དཔེར་ན། བློ་ཡི་གི་ངག་གི་བརྗོད་བྱ་དེ་དང་རྣམ་རྟོག་གི་ཡུལ་ཡིན་དགོས་ཀྱི་ཡོད་རེད། བློ་ཡི་གི་བརྗོད་པ་དེ་ཤེས་བྱ་གི་ཅིག་ཤེས་ཀྱི་ཡོད་པ་ཅིག་ངག་དོན་མཐུན་ཅིག་ཡིན་ན། ད་སྤྱིར་བཏང་ཁོ་ད་ག་སེ་ངག་བརྗོད་པ་ཡིན་ན་འདྲ་མི་འདྲ་བརྗོད་ཆོག་གི་རེད། དེ་ཡིན་དུས་བསམ་མི་བརྗོད་པའི་ཅི་ཞིག་བྱ། དེ་ནས་དེ་ཤེས་འདོད་པ་གང་ཞིག་ཡིན་ཟེར་དུས། དེ་ལྟ་བུ་བསམ་གྱིས་མི་ཁྱབ་པ་ཤེས་མ་ཐུབ་ཡག་གི་དབང་ཕྱུག་དེ་དེ་ཨ་ནི་དངོས་པོ་ཐམས་ཅད་སྐྱེ་བར་འདོད་པ་རེད། དབང་ཕྱུག་དེ་ནི་ཤེས་མ་ཐུབ་པ་ཅིག་དབང་ཕྱུག་གི་དངོས་པོ་ཐམས་ཅད་སྣོད་བཅུད་ཀྱི་བྱེད་པ་པོ་ཡིན་པ། ནུས་པ་ཡོད་མཁན་དེ་འདྲ་ཡིན་པ་ནི་ཤེས་བསྡད་མཁན་ཅིག་འོ་དེ་ཡང་འགལ་ཟླ་རེད་འདུག་དེ་ཤེས་འདོད་པ་གང་ཞིག་ཡིན། བདག་ནི་དེ་དང་ས་སོགས་དང་། དབང་ཕྱུག་ངོ་བོ་རྟག་མིན་ནམ་ཞེས་བྱ་བ་སྟེ། དེ་བཞིན་དུ། ད་བདག་ཟེར་ན་ས་ལ་སོགས་པ་འབྱུང་བ་འདི་དག་ཐམས་ཅད་དབང་ཕྱུག་གི་བྱེད་པ་པོ་རེད་ཟེར་གི་རེད་བ། ཡུལ་ཅན་གྱི་བདག་དང་ཡུལ་ས་སོགས་ཀྱི་འབྱུང་བ་འདི་དག་ཐམས་ཅད་དབང་ཕྱུག་གི་སྐྱེས་པ་ཡིན་པ་མི་འཐད་དེ། དབང་ཕྱུག་ངོ་བོ་རྟག་པ་ཡིན་པའི་ཕྱིར། རྟག་པ་མིན་ནམ་ཞེས་ཏེ་རྟག་པ་ཡིན་པའི་ཕྱིར། དཔེར་ན། དབང་ཕྱུག་ངོ་བོ་རྟག་པ་ཡིན་ན་རྟག་པའི་གི་རྒྱུ་སྐྱེས་ན་རྟག་ཏུ་སྐྱེ་བ། དེ་ནས་རྒྱུ་ཡོད་མེད་ལ་ལྟོས་མི་དགོས་པ་དེ་འདྲ་ཡོང་གི་རེད། གང་ལྟར་སྤྱི་གི་དབང་དུ་བྱས་པ་ཡིན་ན་ཡུལ་ཅན་གྱི་བདག་དང་ཡུལ་ཤེས་བྱ་ལ་སོགས་པ་དེ་ཚོ་ཐམས་ཅད་དབང་ཕྱུག་གི་སྐྱེས་པ་ཡིན་པར་མི་འཐད་དེ། དབང་ཕྱུག་ངོ་བོ་རྟག་པ་ཡིན་པའི་ཕྱིར། དེ་བཞིན་དུ་ཤེས་པ་ཤེས་བྱ་ལས་སྐྱེས་དང་། ཐོག་མེད་བདེ་སྡུག་ལས་ལས་ཡིན། དེ་ཡིས་གང་ཞིག་བསྐྱེད་པ་ནི། ད་དེ་མ་ཚད་དབང་ཕྱུག་གིས་གཅིག་སྐྱེ་གི་ཡོད་ཟེར་གི་ཡོད་རེད་བ། སྣོད་བཅུད་ཐམས་ཅད་སྐྱེ་གི་ཡོད་ཟེར་ན། དེ་ནས་སྣོད་བཅུད་ཐམས་ཅད་ཀྱི་སྐྱེད་བྱེད་ཀྱི་རྒྱུ་དེ་རྒྱུ་འདྲ་བ། ད་ཚང་མ་ཧ་གོ་བདེ་བ་ཅིག་ཅིག་གྲུབ་མཐའ་ལ་ཞུགས་མ་ཞུགས་སུ་ཡིན་ན་ཡང་། ཕྱི་ལོགས་ཀྱི་རྩི་ཤིང་ནགས་ཚལ་ཡིན་ན་རེད། དེ་ནས་མི་ཡིན་ན་རེད། སྐྱེ་དངོས་ག་འདྲ་ཅིག་ཡིན་ན་ཡང་། རྒྱུ་འདྲ་བ་ལས་འབྲས་བུ་འདྲ་བ་འབྱུང་གི་ཡོད་པ་དེ་ཚང་མ་མཐོང་བསྡད་ཡོད་ཀྱི་རེད། དེ་བཞིན་དུ་ཡུལ་དང་ཡུལ་ཅན་ཟེར་དུས་ཤེས་པ་ཤེས་བྱ་ལས་སྐྱེས་ཏེ་ཟེར། ཡུལ་ཅན་གྱི་ཤེས་པ་དེ་དབང་ཕྱུག་གིས་སྐྱེ་གི་ཡོད་མ་རེད། དཔེར་ན་སྔོན་པོ་མཐོང་བའི་མིག་ཤེས་མངོན་སུམ་ཞིག་ཡོད་ན་རེད་བ། སྔོན་པོ་མཐོང་བའི་མིག་ཤེས་མངོན་སུམ་དེ་དབང་ཕྱུག་མེད་ན་ཡང་ཡུལ་སྔོན་པོ་ཞིག་ཡོད་ན་ཁོ་མིག་ཏུ་སྔོན་པོ་དེ་གི་མིག་གིས་སྔོན་པོ་མཐོང་འོང་དུས་སྔོན་པོ་མཐོང་བའི་མིག་ཤེས་མངོན་སུམ་སྐྱེ་འོང་གི་ཡོད་རེད། དེ་ག་ནང་བཞིན་ཚང་མ་གཅིག་པ་རེད་བ། ཤེས་པ་ག་རེ་ཡིན་ན་ཁོ་རྐྱེན་དེ་དང་དེ་ཅིག་འཕྲད་འོང་དུས་སོ་སོ་ཤེས་པ་སྐྱེ་འོང་གི་ཡོད་རེད་བ། ད་བླ་མ་བཟང་པོ་དང་། དེ་ནས་ལྷ་དེ་འདྲ་མཐོང་འོང་ན་དད་པ་སྐྱེ་འོང་གི་ཡོད་རེད། དེ་འདྲ་དད་པ་སྐྱེ་ཟེར་གྱི་དེ་ཡང་ཕྱི་ལོགས་ཀྱི་ཡུལ་གྱི་རྐྱེན་ཅིག་ལ་བརྟེན་ནས་དད་པ་སྐྱེ་འོང་གི་ཡོད་རེད། སོ་སོ་དད་པ་སྐྱེ་ཟེར་གྱི་ཡོད་ཟེར་གྱི། དེ་ག་ནང་བཞིན་གྱི་རྐྱེན་འདོད་ཆགས་ཁོང་ཁྲོ་སྐྱེ་ཟེར་གྱི་དེ་ཚོ་ཐམས་ཅད་ཡང་རྐྱེན་ཡུལ་དུ་འོང་བ་དང་མ་འོངས་པ་དེ་འདྲ་ལ་བརྟེན་ནས་སྐྱེ་ཡོང་གི་རེད་མ་གཏོགས་དབང་ཕྱུག་ཡོད་མེད་ལ་ལྟོས་དགོས་མི་འདུག་ཟེར། ཁོ་ཚང་མ་སུ་འདྲ་ཅིག་ཡིན་ན་ཡང་ཧ་གོ་ཡོད་རེད་བ། ཤེས་བྱ་ཤེས་པ་ལས་སྐྱེས་ཤིང་། ཐོག་མེད་བདེ་སྡུག་ལས་ལས། དེ་བཞིན་དུ། དེ་ནས་སོ་སོ་གི་བདེ་སྡུག་ཟེར་གྱི་དེ། བདེ་བ་དང་སྡུག་བསྔལ་ཟེར་གྱི་དེ་སྐྱེ་བ་སྔ་མའི་ལས་དགེ་སྡིག་གི་ལས་དགེ་བ་ལ་བརྟེན་ནས་ཀྱང་ཨ་ནི་ཚེ་འདིར་འབྲས་བུ་བདེ་བ་འབྱུང་གི་ཡོད་པ་དང་རྣམ་སྨིན་གྱི་འབྲས་བུ། སྡིག་པ་བྱས་པ་ལ་བརྟེན་ནས་ཀྱི་སྡུག་བསྔལ་བྱུང་གི་ཡོད་པ་དེ་ཡིན་དུས་ཐོག་མེད་བདེ་སྡུག་ལས་ལས་ཡིན། དེ་ཡིས་གང་ཞིག་བསྐྱེད་པ་ནི། དེ་ཡིན་དུས་ད་འདི་ཚོ་ཚང་མ་སོ་སོ་གི་ཕྱི་དངོས་པོ་ཡིན་ན་ཡང་རྒྱུ་རྐྱེན་འདྲ་བ་ལས་སྐྱེ། དེ་ནས་སོ་སོ་གི་སེམས་ཅན་གྱི་བདེ་སྡུག་ཡིན་ན་ཡང་ལས་ལས་སྐྱེ་གི་ཡོད་རེད། དེ་ཡིན་དུས་ད་དབང་ཕྱུག་དེ་ཡིས་ཨ་ནི་སྣོད་བཅུད་གང་ཞིག་བསྐྱེད་པ་ཡིན་པ་ནུས་ཤིང་ནུས་ཤིང་ཟེར་ལབ་ཟེར། ད་དབང་ཕྱུག་གིས་ནི་ག་རེ་བྱེད་ཀྱི་འདུག་ཟེར། ད་ང་ཚོས་དངོས་སུ་མཐོང་བསྡད་ཡ་དང་རིག་བསྡད་ཡ་ཤེས་ཐུབ་ཡ་འདི་ཚོ་ཚང་མ་རྒྱུ་རྐྱེན་སྐྱེ་དངོས་ཀྱི་དངོས་པོ་ཐམས་ཅད་སྐྱེ་བྱེད་ཀྱི་རྒྱུ་སོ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 ་ལ་བརྟེན་ནས་སྐྱེ་གི་འདུག་སྐྱེ་གི་ཡོད་པ་ཤེས་ཐུབ་ཀྱི་འདུག་དེ་ཡིན་དུས་དེ་ནི་དབང་ཕྱུག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡང་བ་དེ་ལ། ད་ཡང་རིགས་པའི་རྣམ་པ་གཞན་ཡང་དབང་ཕྱུག་པ་ལ། རྒྱུ་ལ་ཐོག་མ་ཡོད་མིན་ན། འབྲས་བུ་ཐ་མ་ག་ལ་ཡོད། རྟག་ཏུ་ཅི་ཞིག་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན་ཟེར། ད་འདི་གསུངས་པ་རེད་ལ། རྒྱུ་ལ་ཐོག་མ་ཡོད་མིན་ཟེར། དབང་ཕྱུག་ཐོག་མ་མེད་པའི་དུས་ནས་ཡོད་རེད་བ། སྔ་མ་སྔ་མ་ནས་ད་ས་སྔ་མ་སྔ་མ་ནས་དང་པོ་ཉིད་ནས་བསྐལ་པ་ཁོ་མ་ཆགས་ཀྱི་སྔོན་ནས་དབང་ཕྱུག་ཡོད་ཟེར་རེད། དེ་ཡོད་ན་རྒྱུ་ལ་ཐོག་མ་མེད་པ་གི་དུས་ནས་ཡོད་ན་འབྲས་བུ་ཐོག་མ་ག་ལ་ཡོད་ཟེར། རྒྱུ་དེ་སྔ་མ་ནས་ཡོད་ན་དེའི་འབྲས་བུ་དེ་སྔ་མ་ནས་ཡོད་དགོས་ཀྱི་རེད་ཟེར། རེད་བ། དཔེར་ན་སྐྱེད་བྱེད་ཀྱི་རྒྱུ་ཟེར་གྱི་ཡོད་རེད་ད། དཔེར་ན། ཕ་དེ་སྔ་མ་ནས་ཡོད་ན་དེའི་གི་བུ་དེ་སྔ་མ་ནས་ཡོད། ཕ་ཟེར་གྱི་དེ་མིང་། བུ་སྐྱེས་པ་དང་མཉམ་དུ་ཕ་ཟེར་མིང་ཐོགས་ཀྱི་ཡོད་རེད་བ། ཕ་སྐྱེས་པ་དང་བུ་སྐྱེས་པ་དང་མཉམ་དུ་ཕ་ཟེར་མིང་ཐོགས་ཀྱི་ཡོད། བུ་མ་སྐྱེས་ཀྱི་བར་དུ་ཕ་ཟེར་མིང་ཐོགས་ཀྱི་ཡོད། དེ་ག་ནང་བཞིན་གྱི་མྱུ་གུ་སྔོན་པོ་སྐྱེས་པ་དང་མཉམ་དུ་མྱུ་གུ་དེ་གི་ས་བོན་ཟེར་དེའི་རྒྱུ་ཟེར་མིང་ཐོགས་ཀྱི་ཡོད། དེ་ཡིན་དུས་གང་ལྟར་དེའི་རྒྱུ་དེ་ཐོག་མ་མེད་པ་ནས་དེ་ནས་ཡོད་ན་སྐྱེ་ཐུབ་མཁན་གྱི། དཔེར་ན་ང་ཚོ་སྤུ་གུ་སྐྱེས་ན་སྤུ་གུ་དེ་གི་སྐྱེས་པའི་གི་རྒྱུ་དེ་ཐོག་མ་མེད་པའི་དུས་ནས་ཡོད་ན། ད་དེ་སྤུ་གུ་དེ་ཡང་སྔ་མ་ནས་ཐོག་མ་མེད་པའི་དུས་ནས་སྐྱེ་ཕྱིན་ན་མེད་པ་རེད། རྒྱུ་ལ་ཐོག་མ་ཡོད་མིན་ན་འབྲས་བུ་ཐོག་མ་ག་ལ་ཡོད་ཟེར། རེད་བ། རྟག་ཏུ་ཅི་ཞིག་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན། འོ་ནི་དུས་རྟག་ཏུ་དབང་ཕྱུག་ད་འདི་ཡོད་ཟེར་ན་འགྲིག་གི་མ་རེད་བ། དཔེར་ན་རྒྱུ་ལ་ཐོག་མ་མེད་པ་ཡིན་དུས་འབྲས་བུ་ཐོག་མ་མེད་པའི་དུས་ནས་ཡོད་ཟེར་ན། ད་ལྟ་ཤེས་བྱ་ཐམས་ཅད་ཐོག་མ་མེད་པའི་དུས་ནས་ཡོད་ཟེར་ན་ནི་རེད་འགྲོ་གི་རེད། གསར་སྐྱེས་རྩ་ནས་མེད་པ་རེད་བ། གསར་དུ་སྐྱེ་མི་དགོས་པ། མ་འོངས་པ་རྩ་ནས་སྐྱེ་རྒྱུ་མེད་པ། ཐོག་མ་མེད་པའི་དུས་ནས་ཡོད་རེད་ཟེར་ན། ད་རིགས་པའི་གི་ཁོ་མངོན་སུམ་དང་འགལ་འགྲོ་གི་རེད་བ། དེ་ག་ནང་བཞིན་རྟག་ཏུ་ཅི་ཞིག་བྱེད་མིན་ཏེ། དེ་ནི་གཞན་ལ་ལྟོས་པ་མིན་ཟེར། དབང་ཕྱུག་གིས་སྣོད་བཅུད་ཐམས་ཅད་བྱེད་པ་པོ་ཡིན་ན་དུས་རྟག་ཏུ་སྣོད་བཅུད་ཅི་བྱེད་ན་བྱེད་པ་པོ་མ་རེད། དེ་ཡིན་ན་དུས་རྟག་ཏུ་ནི་ཅི་བྱེད་ན་སྣོད་བཅུད་ཐམས་ཅད་གཞན་ལ་སྐྱེ་བ་མེད། ཅི་ཞིག་བྱེད་པ་མེད། དབང་ཕྱུག་ལས་སྐྱེ་བ་མེད་རེད་བ། དུས་རྟག་ཏུ་རེད་ད། དུས་རྟག་ཏུ་ཨ་ནི་ཅིག་དབྱར་ཁ་དུས་སུ་ཡིན་ན་ཡང་ཆར་པ་སྐྱེ་བ་ལྟ་བུ་དང་། དགུན་ཁ་དུས་སུ་མེ་ཏོག་སྐྱེ་བ་ལྟ་བུ་དང་། དེ་ནི་མི་མེད་ས་ལ་མི་དང་། མི་ཡོད་ས་ལ་ཨ་ནི་མི་མེད་པ་ལ་སོགས་པ་དབང་ཕྱུག་གིས་ཅི་བྱས་ནས་བྱེད་པ་མ་ཡིན་གྱི། ག་རེ་ཟེར་ན། དེ་ནི་གཞན་ལ་ལྟོས་པ་མེད་ཟེར་ཏེ། དབང་ཕྱུག་ཁོ་རང་རག་ལས་པ་དང་གཞན་ལ་རྒྱུ་རྐྱེན་གཞན་ལ་ལྟོས་དགོས་ཀྱི་མི་འདུག་དབྱར་ཁ་གི་མེ་ཏོག་སྐྱེ་བའི་རྒྱུ་རྐྱེན་དེ་ཡང་དབང་ཕྱུག་རེད་མ་གཏོགས་གཞན་དག་ལ་ལྟོས་མི་དགོས་པ། གྲོ་རང་ལ་སོགས་པའི་ཨ་ནི་ཅིག་ས་བོན་ལ་སོགས་པའི་གཞན་ལ་ལྟོས་མི་དགོས་པ། མི་གི་བདེ་སྡུག་ཟེར་གྱི་དེ་ཡང་དབང་ཕྱུག་ཁོ་རང་རེད་མ་གཏོགས་པའི་མི་སོ་སོ་གི་འགྲོ་སྟངས་ཀྱི་ལས་ལ་སོགས་པ་གང་ཡང་ལ་ལྟོས་མ་དགོས་པ་དེ་འདྲ་ཡིན་དུས། དེ་ཡིན་དུས་དེ་རྟག་ཏུ་ཅི་བྱས་ནས་བྱེད་མི་དེ་གཞན་ལ་ལྟོས་པ་མེད་པ་ཡིན། དེ་ནི་གཞན་ལ་ལྟོས་པ་མེད། དེ་བཞིན་མི་བཞི་ཡོད་མིན་ན། དེ་འདི་གང་ལ་ལྟོས་པར་འགྱུར། ད་འདི་རེད་མ་རེད་ཟེར། དབང་ཕྱུག་གིས་མ་བྱས་པ་ཅིག་གཅིག་ཀྱང་ཡོད་མ་རེད་ཟེར་གྱི་རེད། དེས་བྱས་པ་མིན། མ་ཡིན་པའི་གཞན་ཡོད་པ་མ་ཡིན་ན་ཟེར། དབང་ཕྱུག་གིས་མ་བྱས་པའི་གི་ད་སྣོད་བཅུད་ཀྱི་དངོས་པོ་གང་ཡང་མེད་ཟེར། གང་ཡང་མེད་ན་དེ་ནི་དེའི་འདི་གང་ལ་ལྟོས་པར་འགྱུར་ཟེར་དུས། དབང་ཕྱུག་དེ། དབང་ཕྱུག་གིས་སྣོད་བཅུད་ཚང་མ་དེའི་སྣོད་བཅུད་འདི་དག་ཐམས་ཅད་བྱེད་པ་ལ་རྒྱུ་རྐྱེན་གང་ལ་ལྟོས་པར་འགྱུར་ཏེ་ལྟོས་པར་མི་འགྱུར་ཞེས། ག་རེ་ཟེར་ན་དངོས་པོ་འདི་དག་ཐམས་ཅད་དབང་ཕྱུག་གི་འབྲས་བུ་རེད་བ། དབང་ཕྱུག་གི་འབྲས་བུ་ཡིན་དུས་དེ་ནས། དེ་ཡིན་དུས་རང་གི་འབྲས་བུ་དེ་ད་རང་གི་རྒྱུ་ལས་རེད་མ་གཏོགས་གཞན་ལ་ལྟོས་དགོས་ཀྱི་ཡོད་མ་རེད། ད་རྒྱུ་དེ་དབང་ཕྱུག་གཅིག་པོ་བྱས། དེ་མ་ཡིན་པ་ཐམས་ཅད་འབྲས་བུ་ཡིན་པ་ཟེར། དེ་ཡིན་དུས་ད་འབྲས་བུ་དེ་སྐྱེ་བ་ལ་རྒྱུ་དབང་ཕྱུག་ལས་གཞན་ལས་གང་ལ་ཡང་ལྟོས་མ་དགོས་པ་ཉིད་དུ་ཐལ་བར་འགྱུར་གྱི་རེད་ཟེར། དེ་ནི་གང་ལ་ལྟོས་པར་འགྱུར། ལྟོས་མ་དགོས་པ་ཉིད་དུ། གལ་ཏེ་ཚོགས་ན་ལྟོས་པ་ཉིད། རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། ད་ཡང་དེ་འདྲ་མ་ཟེར་ནས། དབང་ཕྱུག་གཅིག་པོ་གིས་བྱེད་ཀྱི་ཡོད་མ་རེད་ཟེར་བ། དཔེར་ན་ཞིང་ཁ་ནང་ལ་ས་བོན་སྐྱེ་དགོས་ཀྱི་ཡོད་ན་ས་བོན་དེ་དབང་ཕྱུག་གཅིག་པོ་གིས་བྱེད། དབང་ཕྱུག་གིས་ཡང་བྱེད་ཀྱི་ཡོད་རེད། ཡིན་ན་ཡང་དེ་ལས་དེ་ནས་ཁོ་ས་ཆུ་ལུད་ལ་སོགས་པ་དེ་འདྲའི་བླུགས་ནས་སྐྱེ་གི་ཡོད་རེད། རེད་བ། དེ་ང་ཚོ་མཐོང་མ་ཐུབ་ཡ་དེ་དབང་ཕྱུག་གིས་བྱེད་ཀྱི་རེད། ད་མཐོང་ཐུབ་ཡ་དེ་ང་ཚོ་དེ་ནི་ཅིག་མི་གི་ལས་ཀ་ལས་པ་དང་ས་བོན་བླུགས་པ་དང་ཆུ་བླུགས་པ་ལ་སོགས་པ་དེ་འདྲ་ལ་བརྟེན་ནས་དེ་འདྲའི་ཚོགས་པ་ལ་བརྟེན་ནས་བཤད་ཀྱི་ཡོད་རེད། འོ་དེ་འདྲའི་བསམ་ན། གལ་ཏེ་ལྟོས་ན་ཚོགས་པ་ཉིད། རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། དེ་ཡིན་དུས། གལ་ཏེ་ཚོགས་པ་ལ་ལྟོས་ནས་སྐྱེ་གི་ཡོད་ན། རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཀྱི་དེ་ནི་འབྲས་བུ་དེ་ཚོ་སྐྱེ་གི་ཡོད་ན། གལ་ཏེ། ཚོགས་པ་ལ་ལྟོས་དགོས་ཀྱི་ཡོད་ན། གལ་ཏེ་ཚོགས། ལྟོས་ན། ཚོགས་པ་ལ་ལྟོས་ན། ཚོགས་པ་ཉིད་རྒྱུ་ཡིན་ཞེས། དེ་རེད་ད། མྱུ་གུ་སྐྱེ་བའི་གི་རྒྱུ་རྐྱེན་ཀྱང་ཚོགས་ཀྱི་སྦྱོར་བ། མྱུ་གུ་སྐྱེ་བའི་གི་རྒྱུ་རྐྱེན་གྱི་ཚོགས་པ་དེ་མྱུ་གུ་གི་རྒྱུ་ཡིན་གྱི། དབང་ཕྱུག་གི་རྒྱུ་མ་ཡིན་ཞེས། ཚོགས་པ་ཉིད་རྒྱུ་ཡིན་འགྱུར་གྱི་དབང་ཕྱུག་མིན། དབང་ཕྱུག་རྒྱུ་མ་ཡིན་པ་ཉིད་དུ་ཐལ་བར་འགྱུར་རོ། ག་རེ་ཟེར་ན། མྱུ་གུ་སྐྱེ་བའི་གི་རྒྱུ་རྐྱེན་དེ་ཚོགས་པ་ལ་རག་ལས་པའི་ཕྱིར། ཚོགས་ན་མི་སྐྱེ་དབང་མེད་ཀྱི། དེ་མེད་པར་ནི་སྐྱེ་བའང་མེད། ད་དེ་སྐྱེ་དུས་མྱུ་གུ་སྐྱེ་མི་སྐྱེ་དེ་དབང་ཕྱུག་ལ་གང་ཡང་རག་ལས་པ་མི་འདུག་ཟེར་ཡ། མྱུ་གུ་དེ་སྐྱེ་བའི་རྒྱུ་རྐྱེན་མ་ཚོགས་ན་ནི་དབང་ཕྱུག་གིས་སྐྱེ་དགོས་བསམ་ན་ཡང་མྱུ་གུ་དེ་སྐྱེ་གི་མ་རེད། རེད་བ། དཔེར་ན། རྡོ་འདྲ་ཞིག་གི་ཐོག་ལ་ས་བོན་ཞིག་བཞག་བསྡད་ན། ད་དེ་ལས་མྱུ་གུ་སྐྱེ་དགོས་བསམ་དབང་ཕྱུག་གིས་བསམ་ན་ཡང་ཁོ་རྒྱུ་རྐྱེན་གྱི། མྱུ་གུ་སྐྱེ་བའི་རྒྱུ་རྐྱེན་མ་ཚོགས་པ་ཡིན་དུས་མྱུ་གུ་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་མྱུ་གུ་ཚོགས་པའི་གི་རྒྱུ་རྐྱེན་ཆ་ཚང་ཚང་དུ་ཡོད་ན། དབང་ཕྱུག་གིས་མ་སྐྱེས་བསམ་ན་ཡང་རང་དབང་ཡོད་མ་རེད། སྐྱེ་ཡོང་གི་རེད། དེ་རེད། ཚོགས་ན་མི་སྐྱེ་དབང་མེད་པས། དེ་མེད་པར་ནི་སྐྱེ་བའང་མེད། མ་ཚང་མེད་འགྱུར་དེ་ལ་ནི། འབྲས་བུ་གང་གིས་འགོག་པར་འགྱུར་གསུངས་པ་རེད། དཔེར་ན། ཞིང་ཁ་ནང་མྱུ་གུ་སྐྱེ་བའི་གི་རྒྱུ་རྐྱེན་ཆ་ཚང་དངོས་ཀྱི་ཆ་ཚང་ཚང་ཟེར་ན་དེ་འབྲས་བུ་དེ་སུ་སྐྱེ་བཀག་ཐུབ་ཀྱི་མ་རེད། སུ་སྐྱེ་བཀག་ཐུབ་མ། ཁོ་རང་བཞིན་སྐྱེ་ཡོང་གི་རེད། རེད་བ། དཔེར་ན་ང་ཚོ་དབྱར་ཁ་ལ་སྤང་གི་ནང་དུ་ཤ་མུ་དེ་འདྲ་སྐྱེ་ཡོང་གི་འདུག་སྤང་མཁྲེགས་པོ་མཁྲེགས་པོ་དེ་འདྲ་གི་ཐོག་ཏུ་ཤ་མུ་དེ་འདྲ་རློན་པ་དེ་སྙི་མོ་དེ་ཁོ་ཡར་ས་ཕུག་ནས་སྐྱེ་ཡོང་གི་རེད། སྤང་གང་ལ་སྐྱེ་ཡོང་གི་རེད། དེ་ག་རེ་ཟེར་ན་ཁོ་སྐྱེ་བའི་གི་རྒྱུ་རྐྱེན་ཚང་སོང་བ། རྒྱུ་རྐྱེན་ཚང་ཚར་དུས་ཨ་ནི་སྤང་མཁྲེགས་པོ་ཡིན་ན་ཡང་ཤ་མུ་སྔོན་པོ་དེ་ཚོ་བཀག་ཐུབ་ཀྱི་རེད། ཁོ་ཡར་སྐྱེ་ཡོང་གི་རེད། རང་བཞིན་གྱིས་ཡར་སྐྱེ་ཡོང་གི་རེད། འོ་དེ་འདྲ་ཡིན་དུས་རྒྱུ་རྐྱེན་ཚོགས་པ་ཡིན་ན། དངོས་པོ་ག་རེ་ཡིན་ན་སྐྱེ་བའི་རྒྱུ་རྐྱེན་ཚོགས་ཡོད་ན། མི་ཡིན་ན་རེད། དེ་ནས་ཀྱི་དུད་འགྲོ་ཡིན་ན་རེད། སྐྱེ་དངོས་དངོས་པོ་ག་འདྲ་ཞིག་ཡིན་ན་ཡང་སྐྱེ་བའི་རྒྱུ་རྐྱེན་ཚོགས་ཡོད་ན་དབང་ཕྱུག་གིས་མ་སྐྱེས་བསམ་ན་ཡང་སྐྱེ་ཡོང་གི་རེད། རྒྱུ་རྐྱེན་མ་ཚོགས་ན་ནི་དབང་ཕྱུག་གིས་མ་སྐྱེས་བསམ་ན་ཡང་སྐྱེ་ཡོང་གི་རེད། འོ་སྐྱེ་ཐུབ་ཀྱི་མ་རེད། རྒྱུ་རྐྱེན་ཚང་ཡོད་ན་དབང་ཕྱུག་གིས་མ་སྐྱེས་བསམ་ན་ཡང་སྐྱེ་དགོས་རེད། རྒྱུ་རྐྱེན་མ་ཚང་ན་དབང་ཕྱུག་གིས་སྐྱེ་དགོས་བསམ་ན་ཡང་དེ་ནས་སྐྱེ་ཐུབ་མ་རེད་ཟེར། ཚང་ན་མི་སྐྱེ་དབང་མེད་ཅིང་། དེ་མེད་པར་ནི་སྐྱེ་བ་མེད་ཞེས། གལ་ཏེ་དབང་ཕྱུག་མི་འདོད་བཞིན། བྱེད་ན་གཞན་གྱི་དབང་དུ་ཐལ། ད་འདི། རྒྱུ་རྐྱེན་ཚོགས་ནས་དབང་ཕྱུག་གིས་སྐྱེ་མ་བསམ་བཞིན་དུ་སྐྱེ་འགྲོ་གི་ཡོད་ན། གལ་ཏེ་དབང་ཕྱུག་གིས་མི་འདོད་བཞིན་དུ་བྱེད་ན། དབང་ཕྱུག་གིས་སྐྱེ་མ་བསམ་བཞིན་དུ་རྒྱུ་རྐྱེན་གཞན་གྱིས་སྐྱེ་འགྲོ་གི་ཡོད་ན། དེ་ནི་གཞན་གྱི་དབང་དུ་ཐལ། དབང་ཕྱུག་དེ་གི་རང་དབང་མེད་པ། དབང་ཕྱུག་རང་དབང་པ་ཡིན་ཟེར་གྱི་ཡོད་རེད། རང་དབང་མ་ཡིན་པ་གཞན་གྱི་དབང་ཉིད་དུ་ཐལ་བར་འགྱུར་ཞེས། འདོད་ནའང་འདོད་ལ་རག་ལས་ཕྱིར། བྱེད་ན་དབང་ཕྱུག་ག་ལ་ཡིན། ད་འདོད་ན་ཟེར་འདི་རེད། འདི་བྱེད་ན་གཞན་གྱི་དབང་དུ་ཐལ་ཞེས་བྱ་བ་འདི་ཡན་ཆད་ཀྱི་དབང་ཕྱུག་ངོ་བོ། དབང་ཕྱུག་ཁོ་རང་ཟེར་གྱི་ཡོད་རེད། དབང་ཕྱུག་གི་ཁྱད་ཆོས་དང་ལྡན་པའི་དབང་ཕྱུག་དེ་ཉིད་སྐྱེ་བ་ཞེས་རེད། ད་འདོད་ནའང་ཟེར་གྱི་དེ། འོ་ན་དབང་ཕྱུག་ཁོ་རང་གིས་སྐྱེ་གི་མེད་པ། དབང་ཕྱུག་གི་འདོད་པ་དེ་བློ་ཡི་གཡོ་བ་སྔོན་དུ་བཏང་ནས། དབང་ཕྱུག་གི་བསམ་བློ་ཅིག་བཏང་ནས་དེའི་གི་དབང་གིས་སྐྱེ་གི་རེད་ཟེར་ན། འདོད་ནའང་འདོད་ལ་རག་ལས་འགྱུར། འོ་ན་དེ་འདྲའི་གི་འདོད་ནས་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དུ་བཏང་ནས་འདོད་ནས་སྐྱེ་གི་ཡོད་ན་འདོད་ལ་རག་ལས་འགྱུར་ཟེར་ན། དེ་ནི་དབང་ཕྱུག་གི་སྐྱེ་བ་རེད་མི་འདུག་ཟེར། དབང་ཕྱུག་གི་འདོད་པ་དེ། དབང་ཕྱུག་གི་བསམ་བློ། འདོད་པའི་དབང་གིས་སྐྱེ་བ་ལ་རག་ལས་པ་ཅིག་རེད་འདུག་ཟེར། འདོད་ལ་རག་ལས་འགྱུར། བྱས་ན་དབང་ཕྱུག་གི་དེ་འདྲའི་གི་དབང་ཕྱུག་མ་ཡིན་པ་དབང་ཕྱུག་འདོད་པའི་གི་དབང་གིས་སྣོད་བཅུད་ཐམས་ཅད་བྱེད་པ་ཡིན་ན། བྱེད་པ་ཡིན་ན་ཡང་དབང་ཕྱུག་ག་ལ་ཡིན་ཞེས་བྱ་བ་དེ། དེ་ནི་དབང་ཕྱུག་གི་འདོད་པ་དེ་གིས་སྐྱེ་འོང་བ་མ་གཏོགས་དབང་ཕྱུག་གིས་སྐྱེ་བ་ག་ལ་ཡིན། སྐྱེ་བ་མ་ཡིན་ཞེས། ད་དབང་ཕྱུག་གི་འདོད་པ་དང་དབང་ཕྱུག་གཉིས་པོ་ཁ་ཁ་ཀྱང་དེ་གོང་ནས་བཤད་པའི་དབང་ཕྱུག་དེ་གིས་སྐྱེ་གི་ཡོད་ན་ཟེར་ནས་དེ་ཚོ་དགག་དེ་རེད་བ། ད་དབང་ཕྱུག་གི་བློ་ཡི་གཡོ་བ་སྔོན་དང་འདོད་པའི་དབང་གིས་སྐྱེ་བ་ཡིན་ཟེར་ན། དེ་ནི་འདོད་པ་ཟེར་གྱི་དེ་དབང་ཕྱུག་དེ་ཁ་ཁ་རེད། འདོད་པ་དེ་བློ་ཡི་གཡོ་བ་བཏང་ཆོག་དབང་ཕྱུག་རྟག་པ་ཡིན་པ་ཆོག་དེ་འདྲ་ཡིན་དུས་འདོད་པའི་དབང་གིས་སྐྱེ་བ་རེད་མ་གཏོགས་དབང་ཕྱུག་རྟག་དངོས་ཀྱིས་སྐྱེ་བ་ག་ལ་ཡིན། བྱས་ནའང་དབང་ཕྱུག་ག་ལ་ཡིན། གང་དག་རྡུལ་ཕྲན་ལྟར་སྣང་བ། དེ་དག་ཡང་ནི་སྔར་རྟོགས་ཟེར། ད་དེ་འདྲ་བྱེད་དུས། དེ་ཡན་ཆད་ཀྱི་དབང་ཕྱུག་གི་གཙོ་བོ། དབང་ཕྱུག་རྟག་དངོས་གཅིག་གི་ད་གཙོ་བོ་དེ་དབང་ཕྱུག་རྟག་དངོས་གཅིག་གིས་སྣོད་བཅུད་ཐམས་ཅད་བྱེད་པ་པོ་ནི་བྱེད་ཀྱི་ཡིན་ཞེས་བྱ་བ་འོ་གསུངས་པ་དེ་དགག་པ་རེད། ད་རྡུལ་ཕྲན་རྟག་པར་སྣང་བ་བྱེ་བྲག་མུ་སྟེགས་བྱེ་བྲག་པ་ཟེར་གྱི་དེ། མུ་སྟེགས་བྱེ་བྲག་པ་ཟེར་གྱི་དེ་གི་རྡུལ་ཕྲན་རྟག་པར་འདོད་པ་རེད། ད་རྡུལ་ཕྲན་འདོད་པ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཚོ་གི་ཡང་རྡུལ་ཕྲན་བདེན་པར་གྲུབ་པ་ཡིན་པ་འདོད་པའི་གཅིག་པ་རེད། ཡིན་ན་ཡང་འདི་མུ་སྟེགས་བྱེ་བྲག་པ་ཟེར་གྱི་དེ་གི་རྡུལ་ཕྲན་རྟག་པར་འདོད་པ་རེད། ནང་པ་སངས་རྒྱས་པའི་གི་རྡུལ་ཕྲན་རྟག་པ་ཡིན་པ་འདོད་ཀྱི་ཡོད་མ་རེད། རྡུལ་ཕྲན་མི་རྟག་པ་རེད་ཟེར། འོ་དེ་གཉིས་ཁྱད་པར་ཟེར། ད་རྡུལ་ཕྲན་རྟག་པར་འདོད་མཁན་དེ་གི་ག་རེ་ཟེར་གྱི་ཡོད་ཟེར་ན། རྡུལ་ཕྲན་རྟག་པ་དེ་ནི་སྣོད་བཅུད་ཐམས་ཅད་བྱེད་པ་པོ། དཔེར་ན་སྣོད་ཡིན་ན་སྣོད་ཀྱི་འཇིག་རྟེན་དང་པོ་ཆགས་དུས་རྡུལ་ཕྲན་ཆུང་ཆུང་གཅིག་ཆ་མེད་རྟག་པ་གཅིག་ལས་ཚུར་མང་པོ་ཚོགས་ནས་སྣོད་ཀྱི་འཇིག་རྟེན་ཆགས་འོང་གི་རེད། བཅུད་ཀྱི་སེམས་ཅན་ཡིན་ན་ཡང་དེ་ག་ནང་རང་བྱས། འབྱུང་འཇིག་གི་རྡུལ་ཕྲན་རྟག་པ་ཆ་མེད་དེ་འདྲ་ཞིག་སྐྱེ་བ་ཡིན་པ་འདོད། གང་དག་རྡུལ་ཕྲན་ལྟར་སྣང་བ། དེ་དག་ཀྱང་ནི་སྔར་རྟོགས་ཟེར། ད་འདི་དེ་འདྲ་ཡིན་པ་ཡིན་ན་གོང་དུ་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་ཡང་དྲུག་གི་གཅིག་ཆ་བཞག་ཡིན་ན་ཕྲ་རགས་རྡུལ་ཆ་དྲུག་ཡིན། དྲུག་པོ་དག་ཀྱང་གོ་བྱས་ན། གོང་བུའི་རྡུལ་ཕྲན་ཙམ་དུ་འགྱུར་ཟེར་ནས་རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པས་བཀག་ཟིན་པ་ཡིན། རྡུལ་ཕྲན་ཆ་མེད་ཟེར་གྱི་དེ་དོན་ལ་དྲུག་ཡོད་ན། ཨ་ནི་རྡུལ་ཕྲན་དྲུག་གཅིག་ཆ་དེ་བཞག་པའི་སྐབས་སུ། དབུས་ཀྱི་རྡུལ་ཕྲན་དེ་ཆ་བཅས་ཡིན་ཆ་མེད་ཡིན། རེད་བ། དབུས་ཀྱི་རྡུལ་ཕྲན་དེ་ཆ་བཅས་ཡིན་ན་ཆ་མེད་ཡིན་པ་འགལ། ཆ་མེད་འདོད་པ་དང་མཉམ། དེ་ནས་དབུས་ཀྱི་རྡུལ་ཕྲན་དེ་ཆ་མེད་ཡིན་ན། ཆ་མེད་ཡིན་ཟེར་དུས་ད་རྡུལ་ཕྲན་དྲུག་དེ་གི་འཕྲད་པའི་གི་ཆ་དང་མི་འཕྲད་པའི་ཆ་རྩ་ནས་མེད་པ་ཚང་མ་གོ་ས་གཅིག་གནས་སོང་ན། ཤར་གྱི་གནས་ས་གི་གོ་ས་ལ་ལྷོ་གནས། ལྷོ་གནས་ས་གོ་ས་ལ་ཤར་གྱི་རྡུལ་ཕྲན་དེ་གནས། དེ་འདྲ་གནས་སོང་ན་དེ་ནི་རགས་པ་རྩོམ་མི་ནུས་པའི་ཐལ་བ་འགྲོ་གི་རེད། གོང་བུའི་རྡུལ་ཕྲན་ཙམ་དུ་འགྱུར་ཟེར་དེ་རེད། འོ་ད་དེ་གོང་དུ་བཀག་ཟིན་པ་ཡིན་ཟེར། རྡུལ་ཕྲན་ཆ་མེད་དངོས་པོ་གི་སྣོད་བཅུད་ཀྱི་རྒྱུ་ཡིན་པར་འདོད་པ་དེ། དེ་དག་ཀྱང་ནི་སྔར་བཀག་ཟིན་ཞེས། ད་འདི་ཡན་ཆོད་ཀྱི་གཞན་ལས་སྐྱེ་བར་འདོད་པ་བཀག་པ་རེད། གཞན་ལས་སྐྱེ་བར་འདོད་མཁན་དེ་མུ་སྟེགས་བྱེ་བྲག་པ་དང་། དེ་ནི་དབང་ཕྱུག་གི་ལྷ་ཡང་འདོད་མཁན། བྱེ་བྲག་པ་ཡང་དབང་ཕྱུག་གི་ལྷ་ཡང་འདོད་པ་འདོད་མཁན་ཡོད་ས་རེད། དབང་ཕྱུག་ལྷ་ཡིན་པ་འདོད་ཡོད་ས་རེད། དེ་མ་ཡིན་པའི་གི་ཡང་མུ་སྟེགས་ཀྱི་དབང་ཕྱུག་བདག་ཡིན་པར་འདོད་མཁན་དེ་ཚོ་བཀག་ད་གསུམ་པ་དེ་རེད་ད། བདག་ལས་སྐྱེ་བར་འདོད་པ། ད་བདག་ལས་སྐྱེ་བར་འདོད་མཁན་དེ་ག་ས་ག་ས་ཁ་ཤས་འགྲོ་ཚར། མུ་སྟེགས་གྲངས་ཅན་པ་ཟེར། དྲང་སྲོང་སེར་སྐྱ་ཞེས་བྱ་བ་ཅིག་ཚེ་ལོ་80000གི་དུས་སུ་བྱུང་བ་རེད། དེའི་དུས་སུ་དྲང་སྲོང་སེར་སྐྱ་ཞེས་བྱ་བ་ཅིག་བྱུང་ནས་དེ་ནས་ཁོང་རང་ལ་ཅིག་གྲུབ་པ་ཐོབ་ཟེར་བ་རྟོགས་པ་འདྲ་བོ་རྙེད་ནས་དེ་ནས་ཤེས་བྱ་ཐམས་ཅད་གྲངས་25ཁོངས་སུ་འདུས་ཀྱི་འདུག་ཡུལ་ཅན་དེ་ལ་བདག་ཤེས་རིག་ཤེས་པ་གཅིག་ཡུལ་ཟེར་གྱི་དེ་གཙོ་བོ་གཅིག་ད་ཡུལ་གཙོ་བོ་གི་ཀློང་ནས་རྣམ་འགྱུར་བརྙན་གསུམ་ཟེར་བ་ཅིག་སྤྲུལ་ནས་ཨ་ནི་ཤེས་བྱ་ཐམས་ཅད་གྲངས་25ཁོངས་སུ་གྲངས་ངེས་པ་ཡིན་པར་འདོད་མཁན་དེ་ལ་གྲངས་ཅན་པ་ཟེར་གྱི་རེད། ད་འདི་གི་དང་པོ་དེ་ཟེར། གཙོ་བོ་རྟག་པར་འགྲོ་བ་ཡི། རྒྱུ་ཡི་བར་ན་གྲངས་ཅན་འདོད། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡུལ་དེ་མཉམ་གནས་པས། མཉམ་གནས་ནི་གཙོ་བོ་ཞེས་བྱ་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། ད་འདི་བདག་ཤེས་རིག་ཅེས་པ་དེ་ཁ་སང་གོང་དུ་བསྟན་སོང་། ད་གཙོ་བོ་ཟེར་གྱི་ཡུལ་ཟེར་གྱི་དེ་བཤད་ཀྱི་ཡོད་ད་གཙོ་བོ། ད་རེས་གཙོ་བོ་ག་རེ་བཤད་ཀྱི་ཡོད་ཟེར་འདི་ད་ལྟ་རྒྱུ་བཤད་པའི་སྐབས་སུ་རེད་བ། རྒྱུ་དེ་གཞན་ལས་སྐྱེ་གི་རེད་ཟེར་དང་རྒྱུ་བདག་ལས་སྐྱེ་གི་རེད་ཟེར་དང་། དེ་ནས་རྒྱུ་མེད་པ་ལས་སྐྱེ་གི་རེད་ཟེར་གྱི་ལོ་དེ་འདྲས་ཀྱི་དཔྱད་པ་བྱེད་པའི་སྐབས་རེད། དེ་ཡིན་དུས་གཙོ་བོ་དེ་རྒྱུ་རེད་ད། སྣོད་བཅུད་ཐམས་ཅད་ཀྱི་རྒྱུ་གཙོ་བོ་རེད། གཙོ་བོ་དང་སྤྱི་ཟེར། ད་འདི་འདི་ཟེར་གི་ར་གཙོ་བོ་དེ་རྟག་པ་རེད་ཟེར། རྟག་པ་གཅིག་བྱས་ན་ཁོ་ཁྱད་གཞི་རྟག་པ་ཡིན་པ་བྱས། འགྲོ་བ་ཡི་རྒྱུ་ཟེར་དུས་སྣོད་བཅུད་ཐམས་ཅད་ཀྱི་རྒྱུ་ཡིན་པ་དང་གཉིས་བྱས། གཙོ་བོ་རྟག་པར་འགྲོ་བ་ཡི་རྒྱུ་ཡིན། དེ་ནི་སྐྱེས་བུ་ཡིན་ཟེར་གི་ར་གཙོ་བོ་སྐྱེས་བུ། དེ་ནས་གཙོ་བོ་ལ་བློ་གཡོ་བ་ཡོད་ས་མ་རེད། ཤེས་པ་མེད་མེད་ཡིན་ཟེར། གཙོ་བོ་རྟག་པ། བྱེད་པ་པོ་ཡིན་པ། ཟ་བ་པོ་མ་ཡིན་པ། རྟག་པའི་དངོས་པོ་ཡིན་པ། གཙོ་བོ་ད་ལྟ་ཤེས་རིག་སྐྱེས་བུ་དེ་བྱེད་པ་པོ་མ་ཡིན་པ། ཟ་བ་པོ་ཡིན་པ། ཟ་བ་པོ་ཟེར་ན་ལོངས་སྤྱོད་པ་པོ་ཟེར་གྱི་ཡོད་རེད། རྣམ་སྨིན་བདེ་སྡུག་གི་ལོངས་སྤྱོད་མཁན། བྱེད་པ་པོ་ཟེར་ན་ལས་ཀ་བྱེད་མཁན། བདེ་སྡུག་གི་རྒྱུ་ཞིག་བཟོ་མཁན། བདེ་སྡུག་གི་རྒྱུ་བཟོ་མཁན་རེད་ཟེར། གཙོ་བོ་ཟེར་གྱི་མ་གཙོ་བོ་དེ་ཤེས་རིག་སྐྱེས་བུ་དེ་བདེ་སྡུག་ཉམས་སུ་མྱོང་མཁན་དེ་རེད་མ་གཏོགས་པའི་ཁོ་ལས་ཀ་བྱེད་མཁན་དེ་མ་རེད་ཟེར། བདེ་སྡུག་བཟོ་མཁན་དེ། དེ་བྱེད་དུས་འདི་ད་འདི་དེ་ཟེར་གི་རེད། གཙོ་བོ་རྟག་པར་འགྲོ་བ་ཡི། རྒྱུ་ཡི་བར་ན་གྲངས་ཅན་འདོད། དེ་ནི་སྐྱེས་བུ་རེད་ཟེར། ཁོ་སྐྱེས་བུ། འདི་སྤྱི་དངོས་པོ་བ་ཟེར། དཔེར་ན་ང་ཚོ་རེད་བ། དངོས་པོ་ཟེར་རེད་བ། ད་ཆུང་ས་འདྲ་ཅིག་ན་མི་ཟེར་བ། མི་ཟེར་ན། མི་ཟེར་ན་ཁོ་གཅིག་རེད་འདྲ་བོ་ཞིག་ཡོང་གི་འདུག་བ། མི་ཚང་མ་ལ་ཁྱབ་པའི་མི་ཟེར། མི་དང་དཔེར་ན་མི་དང་དུད་འགྲོ་དང་ཡི་དྭགས་དང་དམྱལ་བ་ཟེར་ན་རེ་རེ་ཁོ་རེ་བརྩི་འགྲོ་གི་འདུག་བ། མི་ཟེར་ན་གཅིག་རེད་འདུག་བ། ད་མི་ཐམས་ཅད་ལ་ཁྱབ་པའི་མི་ཟེར་གྱི་ཡོད་རེད་བ། མི་ཟེར་ན་གཅིག་འདུག་བ། དེ་གཅིག་ཚང་མ་ལ་ཁྱབ་བསྡད་ཀྱི་འདུག་བ། མི་ཟེར་གྱི་མིང་དེ་གི་ཚང་མ་ལ་ཁྱབ་བསྡད་ཀྱི་འདུག་བ། མི་རྣམ་ཤེས་དོན་ཁོ་ཚང་མ་ལ་ཁྱབ་བསྡད་ཀྱི་འདུག་བ། དེ་འདྲའི་རྣམ་ཤེས་དོན་ཁོ་ཚང་མ་ལ་ཁྱབ་བསྡད་ཡག་གི་མིང་འཇུག་ས་ཡོད་རེད་བ། དེ་ག་རེ་རེད། དེ་མི་འདི་ལྷས་བྱིན་མ་རེད། མཆོད་སྦྱིན་མ་རེད། ག་རེ་ཡིན་ན་རེ་རེ་བཞིན་དུ་བཤད་ན་ཤེས་ཐུབ་པ་ཡིན་མ་རེད། མི་ཟེར་གྱི་ཚང་མ་ལ་ཁྱབ་དགོས་ཡོད་མ་རེད་ད། ལྷས་བྱིན་དེ་གི་མི་ཐམས་ཅད་ལ་ཁྱབ་ཀྱི་ཡོད་མ་རེད། མཆོད་སྦྱིན་གྱི་མི་ཐམས་ཅད་ལ་ཁྱབ་ཀྱི་མ་རེད། བུ་གི་མི་ཐམས་ཅད་ལ་ཁྱབ་ཀྱི་མ་རེད། བུ་མོ་གི་མི་ཐམས་ཅད་ལ་ཁྱབ་ཀྱི་མ་རེད། ད་མི་ཟེར་གྱི་མིང་འཇུག་ཡ་ཡོད་རེད་བ། དེ་འདྲའི་གི་ད་མིང་འཇུག་ས་དེ་མི་གི་སྤྱི་རེད་ཟེར། མི་གི་སྤྱི་རེད་བ། དེ་གཅིག་རེད་ཟེར། མི་ཐམས་ཅད་ལ་ཁྱབ་བསྡད་ཡ་གི་གཅིག་དེ་མི་ཐམས་ཅད་ལ་ཁྱབ་བསྡད་ཡ་གི་གཅིག་གཅིག་མི་ཞེས་བྱ་བ་དེ་འདྲ་གཅིག་དེ། གཅིག་ཡིན་པ། རྟག་པའི་དངོས་པོ་ཡིན་པ། ཆ་མེད་ཡིན་པ། འོ་དེ་འདྲ་གཅིག་ཡིན་དགོས་ཀྱི་འདུག་དཔེར་ན་ང་ཚོ་ད་ལྟ་ཡིན་ན་འཛམ་བུ་གླིང་གི་ས་ཡི་གོ་ལ་རྡོག་རྡོག་གཅིག་ཡོད་རེད། དེ་གཅིག་འདུག་བ་གཅིག་ད་གཅིག་དེ་ཚང་མ་ལ་ཁྱབ་བསྡད་ཡག་གི་ཨ་ནི་ཁྱབ་དགོས་ཀྱི་ཡོད་རེད་བ། ད་ཚང་མ་ལ་གཅིག་ཟེར་གྱི་འདུག་ད་དེ་ཚང་མ་ལ་ཁྱབ་བསྡད་ཡག་གི་གཅིག་དེ་ག་རེ་རེད། ཤར་ཕྱོགས་ཀྱི་རེད། ལྷོ་ཕྱོགས་རེད། ནུབ་ཕྱོགས་རེད། དེ་རེ་རེ་རེ་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཚོ་ཁྱབ་ཀྱི་ཡོད་མ་རེད། རེད་ད། ཚང་མ་ལ་ཁྱབ་བསྡད་ཡག་གི་ཨ་ནི་ཁོ་རྡོག་རྡོག་ཅིག་རྡོག་རྡོག་ཟེར་གི་ར། འཛམ་བུ་གླིང་ཟེར་ཞིག་ཡོད་དགོས་གི་ད། གོ་ལ་གི་དུམ་བུ་ཚང་མ་ལ་ཁྱབ་བསྡད་ཡག་དེ་འདྲའི་གི་ད་སྤྱི་དངོས་པོ་གཅིག་ཟེར་གྱི་དེ་རེད། ད་དེ་སྤྱི་དེ་ང་ཚོ་མཐོང་མ་ཐུབ་ཡ་དེ་རེད་བ། ཤིན་ཏུ་ཕྲ་མོ་ཅིག་ཡང་མཐོང་མཐོང་ཡ་རགས་པ་འདུག་སོ་མ་རེད་ལ། མཐོང་མ་ཐུབ་ཡག་གི་ཤིན་ཏུ་ཕྲ་མོ་ཕྲ་མོ་ཅིག་རྟག་པའི་དངོས་པོ་ཡིན་པ། འགྲོ་བ་རྟག་པ་མཐོང་ཡག་གི་རྒྱུ་ཡིན་པ། འོ་དེ་འདྲ་ཅིག་ལ་ཟེར། ད་དེ་ག་རེ་རེད་ཟེར་ན། ཕར་འཐེན་འགྲོ་དུས་ཁོ་གཅིག་ལ་ཕར་འཐེན་འགྲོ་གི་རེད། ཕྱིར་ནས་ཕྱིར་ལ་ཕར་འཐེན་འགྲོ། བྱེ་བྲག་སོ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 ་ཕྱིར་ཚུར་སྤྲོད། ཕྱིར་ཚུར་སྤྲོད། མི་འདྲ་མི་འདྲ་མི་འདྲ་ཚུར་སླེབས་ཡོང་གི་རེད། དཔེར་ན་རེད་བ། ད་ཤིང་སྡོང་འདྲ་བོ་གཅིག་ཡིན་ན། ཤིང་སྡོང་གཅིག་གི་ལོ་ནས་ཤིང་སྡོང་གཅིག་རེད་དེ། ཤིང་སྡོང་སྡོང་པོ་གཅིག་ལས་ཡལ་ག་མ་འདྲ་བ་མ་འདྲ་བ་དང་། དེ་ནས་ལོ་མ་མ་འདྲ་བ། མེ་ཏོག་མ་འདྲ་བ། འབྲས་བུ་མ་འདྲ་བ་ཡོང་གི་རེད་བ། ཚང་མ་འབྱུང་ས་གཅིག་ལས་ཡར་བྱུང་བ་རེད། རྩ་བ་གཅིག་ལས། ཚང་མ་ལ་ཁྱབ་བསྡད་ཀྱི་གཅིག་དེ་ཐམས་ཅད་རྒྱུ་དེ་གཅིག་རེད། གཅིག་གཅིག་གཅིག་ལ་བརྟེན་ནས་ནི་མ་འདྲ་བ་སོ་སོ་སོ་སྤྲོད་དགོས་ཀྱི་རེད། དཔེར་ན་མི་ཡིན་ན་ང་ཚོ་མི་གི་ད་བདེ་སྡུག་འདྲ་མི་འདྲ་ཅིག་མཐོང་གི་ཡོད་རེད་བ། བདེ་སྡུག་འདྲ་མི་འདྲ་འདི་ཚོ་མཐོང་དེ་ཡང་ཚང་མ་དེ་འབྱུང་ས་གི་རྒྱུ་འདྲ་བོ་གཅིག་ལ་བརྟེན་ནས་ཡོང་གི་རེད། རྒྱུ་གཅིག་ལ་བརྟེན་ནས་ནི་མ་འདྲ་མ་འདྲ་མ་འདྲ་མང་པོ་སྤྲོད་ཡོང་གི་རེད་ཕན་ཚུན། འོ་དེ་གཙོ་བོ་ཟེར་གི་ད་རྒྱུ་དེ་ལ་གང་ལྟར་འཁོར་བའི་གི་སྣོད་ཀྱི་བདེ་སྡུག་གི་མཐོང་དེ་ཡང་ཚང་མ་གི་རྒྱུ་དེ་ལ་གཙོ་བོ་ཟེར་གི་རེད། གཙོ་བོ། འོ་ད་དེ་ཟེར་གི་རེད། ད་དེ་རྟག་པ་ཡིན་པ་ཅན་རེད་བ། འདི་གཙོ་བོ་དེ་ཕ་གི་ཤེས་ཟེར་ནས་ཡོད་ངོས་ནས་ཡོད་དུས། གཙོ་བོ་དེ་ལ། གཙོ་བོ་ལས་དང་པོ་ཚུར་སྤྲོད་འོང་དུས་རླུང་ཆེན་པོ་ཟེར་བ་ཅིག་ཡོད་རེད། དེ་ནས་ང་རྒྱལ་ཟེར་བ་ཅིག་དེ་ནས་དེ་རྩ་ལྔ། དེ་ནས་དབང་པོ་11། དེ་ནས་འབྱུང་བ་ལྔ། དེ་འདྲ་བྱས་ནས་མར་རིམ་པ་བཞིན་དུ་སྤྲོས་ནས་རྣམ་འགྱུར་ཉེར་གསུམ་ཟེར་གྱི་དེ་ཡོང་གི་རེད། རྣམ་འགྱུར་ཉེར་གསུམ། སྣང་འགྱུར་རྣམ་པར་འགྱུར་མཁན་ཡོད་མཁན། གཙོ་བོ་དེ་རྣམ་པར་འགྱུར་བ་མེད་མཁན། ག་དུས་ཡིན་ན་ཁོ་ཕར་ཏག་ཏག་བསྡད་དེ་ཡོད་མཁན་གྱི། ཁོས་ཕར་ཚུར་སྤྲོད་འགྲོ་བ། སྤྲོད་འོང་མཁན་གྱི་དངོས་པོ་འདི་ཚོ་ལ་རྣམ་པར་འགྱུར་གྱི་ཡོད། དཔེར་ན་ང་ཚོ་ད་འདྲ་མི་འདྲ་མཐོང་བསྡད་ཡ་འདི་ཚོ་ལ་འགྱུར་འགྲོ་གི་འདུག་བ། དབྱར་ཁ་མེ་ཏོག་ཡིན་ན་ཁོ་ཅིག་འགྱུར་འགྲོ་གི་འདུག་ས་ཆ་ཡིན་ན་ཡང་ལུང་པ་ཁ་ཤས་ལ་ལུང་པ་ཡག་པོ་ཡོད་ན་གཞུག་མ་དེ་ལུང་པ་དེ་ཡང་ཅིག་སྐྱིད་པོ་མེད་པ་འདྲ་བོ་འགྱུར་འགྲོ་ཡ། མི་གི་བསམ་བློ་ཡིན་ན་ཡང་བསམ་བློ་དེ་ད་ལྟ་བསམ་པ་སྐྱིད་པོ་ཡོད་ན་ཡང་བསམ་པ་སྐྱིད་པོ་མེད་པ་འདྲ་བོ། བསམ་པ་སྐྱིད་པོ་ཡོད་ན་མེད་པ་བསམ་པ་སྐྱིད་པོ་ཡིན་པ་འདྲ་མི་འདྲ་འགྱུར་འགྲོ་གི་རེད། དེ་རྣམ་འགྱུར་ཟེར་གི་རེད། ད་རྣམ་འགྱུར། གཙོ་བོ་ཁོ་རང་ལ་འགྱུར་བ་ཡོད་མ་རེད། ད་ཡི་དེ་བྱེད་བསྡད་མཁན་གྱི་རྒྱུ་གཅིག་ཡོད། ད་དབང་ཕྱུག་དེ་གཅིག་པ་འདྲ་བོ་རེད། དབང་ཕྱུག་བཏང་མཁན་གཅིག་གིས་ཐམས་ཅད་བྱེད་ཀྱི་རེད་ཟེར་གི་རེད་བ། ད་ལྟ་འདིའི་ནང་གི་གྲངས་ཅན་པ་གི་གཙོ་བོ་གཅིག་པོ་གིས་ཨ་ནི་སྣོད་བཅུད་ཐམས་ཅད་སྤྲོད་ཡོང་གི་རེད། གཙོ་བོའི་གི་རླུང་ནི་ཕར་འཐེན་འགྲོ་དུས་གཙོ་བོ་གི་རླུང་ནི་ཕར་འཐེན་འགྲོ། ད་གཙོ་བོ་རླུང་ནི་ཕ་གི་ཚང་མ་ཡོད་པ་བྱེད་རེད་བ། ཚང་མ་ཡོད་པ་བྱེད། ཕར་འཐེན་འགྲོ་དུས་ཡང་ཚུར་སྤྲོད་ཡོང་དུས་ཁོ་ཚང་མ་དེ་མེད་པ་ཅིག་གསར་དུ་འབྱུང་གི་ཡོད་མ་རེད་ཟེར། ཡོད་པ་གཞན་དུ་འགྱུར་འགྲོ་གི་ཡོད་མ་རེད་ཟེར། ད་ལྟ་འདི་ཁང་པ་དེ་ཡོད་རེད་བ། ཁང་པ་དེ་ཡོད་དུས་ཁང་པ་ཁོ་ཅིག་མེད་པ་རེད་སོང་ན། ཁང་པ་དེ་གི་རྡུལ་ཕྲན་དེ་ཁོ་ཕར་རྡུལ་ཕྲན་གྱི་ཀློང་ནས་ཕར་འགྲོ་བྱེད་པ་ཅིག་རེད་མ་གཏོགས་པའི་གི། མངོན་གྱུར་གྱི་མངོན་པར་བརྗོད་པའི་གི་རགས་པ་དེ་མེད་པ་རེད་ཟེར་རེད་མ་གཏོགས་རྩ་ནས་མེད་པ་རེད་བརྗོད་མ་རེད་ཟེར། འདི་ཁོ་རྡུལ་ཕྲན་དེ་ཕ་གི་ཆུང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 ་བསྡད་ཡོད་རེད་ཟེར། ཚུར་གསར་པ་ཅིག་རྡོག་རྡོག་ཅིག་བཟོ་འོང་རྒྱུ་དེ་ཡང་སྔ་མ་རྡུལ་ཕྲན་ཆུང་ཆུང་ཚང་མ་ཡོད་པ་དེ་ཚུར་གསར་པ་ཆེན་པོ་རྡོག་རྡོག་ཚུར་བཟོ་རེད་མ་གཏོགས་རྩ་ནས་མེད་པ་ཅིག་ཚུར་རྡོག་རྡོག་དངོས་པོ་བཟོ་རྒྱུ་ཡོད་མ་རེད། ཆེ་ཆུང་གི་འགྱུར་བ་འགྲོ་གི་རེད། རྣམ་འགྱུར་འགྲོ་གི་རེད། རྣམ་པ་འགྱུར་འགྲོ་གི་རེད། འདྲ་མི་འདྲ། མ་གཏོགས་པའི་རྩ་བའི་ཁོ་རང་ཕ་གི་རྩ་ནས་མེད་པ་ཞིག་ཆགས་འགྲོ་གི་མེད། རྩ་ནས་མེད་པ་ཆགས་ན་དེ་ནས་ཡང་ཁོ་ཡང་རྒྱུ་ཅིག་ཡོང་དགོས་རེད། ཡང་བཟོ་ཡ་ཅིག་དགོས་རེད། བཟོ་ཡ་དེ་དེ་ག་ནས་ཅིག་ཡོང་དགོས་རེད། ཆུང་ཆུང་མཐོང་རྒྱུ་མེད་པ་མར་ཆགས་འགྲོ། ཡང་ཆེན་པོ་ཡང་ཆགས་འགྲོ་རེད། འོ་དེ་རེད། དེ་ཆེ་ཆུང་གི་འོ་དེ་འདྲ་བཤད་ཀྱི་རེད། ད་དེ་ཟེར་གི་ཡོད་ལ། ད་འདི་གཙོ་བོ་སུ་གཅིག་རེད་ཟེར་གི་ཡོད་ལ། གཅིག་ཡིན་ཟེར་གི་རེད། ཡང་ཡིན་ན་ཡང་། དེ་འདི་ནི་གཅིག་ག་རེ་ཟེར་ན། སྙིང་སྟོབས་རྡུལ་དང་མུན་པ་ཞེས། བྱ་བའི་ཡོན་ཏན་མཉམ་ཉིད་ངེས། གཙོ་བོ་ཞེས་བྱ་རབ་བརྗོད་དེ། མི་མཉམ་འགྲོ་བ་ཡིན་པར་བརྗོད། ད་སྙིང་སྟོབས་རྡུལ་མུན་པ་ཟེར་གསུངས་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཟེར་གི། ཡང་ན་བདེ་སྡུག་བཏང་སྙོམས་གསུམ། བདེ་སྡུག་བཏང་སྙོམས་གསུམ། ཡང་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ཟེར་གི་རེད། ད་ལྟ་འདི་གཙོ་བོ་དང་རྣམ་འགྱུར་གཉིས་བཤད་གི་འདུག་ཞེས་བྱ་བའི་ཡོན་ཏན་ཆ་མཉམ་པ་ནི་གཙོ་བོ་ཞེས་བྱ་རབ་བརྗོད་དེ། ཆ་མ་མཉམ་པ་རེད་སོང་ན། འདོད་ཆགས་ཤས་ཆེ་བ་དང་ཞེ་སྡང་ཤས་ཆེ་བ་དེ་འདྲ་རེད་སོང་ན། བདེ་སྡུག་ཆ་མི་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ཞེས་བྱ་བ་རེད་འགྲོ་གི་རེད། མི་མཉམ་འགྲོ་བ་ཡིན་པར་བརྗོད། མི་མཉམ་མ་རེད་ད། མི་མཉམ་འགྲོ་བ་ཡིན་པར་བརྗོད་ཟེར་ན། འགྲོ་བ་ཟེར་གྱི་དེ། ད་འཁོར་གསུམ་འཁོར་བ། འཁོར་བ་སྤྲུལ་ནས་རྣམ་འགྱུར་དུ་སོང་རེད། རྣམ་འགྱུར། སྙིང་སྟོབས་རྡུལ་དང་མུན་པ་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ། ཆ་མི་མཉམ་པའི་གནས་སྐབས་ཀྱི་ཚེ་ན་རྣམ་འགྱུར། ད་ལྟ་བཤད་ཡིན་པ། རྣམ་འགྱུར་དང་གཙོ་བོ་དང་རྣམ་འགྱུར་ཟེར་གྱི། རྣམ་འགྱུར་ཟེར་ན་འབྲས་བུ། གཙོ་བོ་ཟེར་ན་རྒྱུ། གཙོ་བོ་ཟེར་གྱི་དེ་ག་རེ་རེད་ཟེར་ན། ཨ་ནི་ཕྱི། དངོས་པོ་ཡིན་པ་གཅིག་ཡིན་པ། རྣམ་འགྱུར་ཟེར་གྱི་དེ། བྱེ་བྲག་ཨ་ནི་དུ་མ། འབྲས་བུ། དེ་གཉིས་ཀྱི་བྱེ་བྲག་ཕྱེ་དགོས་རེད་ད། གཙོ་བོ་དང་རྣམ་འགྱུར་ཟེར་གྱི་དེ་ང་ཚོས་ཀྱི་རེད་བ། རྩ་ནས་གོ་མ་ཐུབ་ཡ་ཤེས་མ་ཐུབ་ཡ་ཅིག་གི་སྐད་བཤད་བསྡད་ཀྱི་འདུག་བསམ་བསྡད་ཀྱི་ཡོད་མ་རེད་ད། གཙོ་བོ་དང་རྣམ་འགྱུར་ཟེར་གྱི་དེ་ག་རེ་རེད་ཟེར་ན་ང་རང་ཚོ་གི་ཅིག་བསམ་བློ་གཏང་རྒྱུ་ཡོད་པ་དང་ཤེས་རྒྱུ་ཡོད་པ་དང་ང་ཚོ་ནམ་རྒྱུན་འཚོ་བ་གི་ནང་དུ་བེད་སྤྱོད་བཏང་བསྡད་ཡ་དེ་འདྲ་ཅིག་ལ་སྐད་ཆ་བཤད་དགོས། ཁོ་མིང་འདྲ་བོ་དེ་གཙོ་བོ་དང་རྣམ་འགྱུར་ཟེར་བ། དཔེར་ན་གཙོ་བོ་ཟེར་ན་ཡིན་པ། དངོས་པོ་ཟེར་ན་གཅིག་རེད་འདུག་གཅིག་དངོས་པོ་ཟེར་གྱི། དངོས་པོ་ཐམས་ཅད་ལ་ཁྱབ་པའི་དངོས་པོ་ཟེར་གྱི་གཅིག་དངོས་པོ་ཐམས་ཅད་ལ་ཁྱབ་པའི་དངོས་པོ་དེ་གིས་དངོས་པོ་མ་འདྲ་མ་འདྲ་བཟོ་གི་ཡོད། དངོས་པོ་ཟེར་ན་གཅིག་རེད་བ། དངོས་པོ་ཟེར་ན་ཁ་ཁ་ཁྱད་པར་མི་འདུག་བ། ད་དེའི་མ་འདྲ་མ་འདྲ་དངོས་པོ་ལ་ནི་མི་དང་ལྷ་དང་དུད་འགྲོ་དང་ས་གཞི་དང་ཤིང་སྡོང་དང་འདྲ་མི་འདྲ་ཡོང་གི་འདུག་བ། དེ་ཚོ་དངོས་པོ་གི་རྒྱུ་གཅིག་ཁོ་འབྲས་བུ་རེད། འབྲས་བུ། རྣམ་འགྱུར་ཟེར་གྱི་རྣམ་འགྱུར་མཐོང་རྒྱུ་ཡོད་པ་འགྱུར་རྒྱུ་ཡོད་པ། ཤིང་སྡོང་ཡིན་ན་ཁོ་ཡུན་རིང་པོ་ཆུང་ཆུང་དེ་ཆེན་པོ་ཆགས་ཀྱི་རེད། ཆེན་པོ་དེ་མེད་པ་རེད་དགོས་འགྱུར་འགྲོ་གི་རེད། འདྲ་མི་འདྲ་ཤེས་དང་། འདི་ཚོ་ཚང་མ་ལ་རྣམ་འགྱུར་ཟེར་གི་རྣམ་འགྱུར། མ་རེད། འགྱུར་འགྲོ་མཁན་དེ་ལ་གཙོ་བོ་ཟེར་གྱི་དེ་རྣམ་པ་འགྱུར་རྒྱུ་མེད་པ་ཅིག་གཅིག་ཡིན་པ་ཅིག་ད་དེ་ཟེར་དུས་ད་འདི་ལ་དེ་ག་ཡོད་རེད། ད་སྙིང་སྟོབས་རྡུལ་དང་མུན་པ་ཞེས་བྱ་བའི་ཡོན་ཏན་མཉམ་མེད་ནི་གཙོ་བོ་ཞེས་བྱ་རང་གི་མི་མཉམ་འགྲོ་བ་ཡིན་པར་བརྗོད། ད་ཁོ་ཚོ་གི་འདོད་པ་དེ་རེད། སྙིང་སྟོབས་རྡུལ་དང་མུན་པ་གསུམ་པོ་དེ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་རེད། ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན། ཆ་མཉམ་ཟེར་དུས་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན། ནས་རྣམ་འགྱུར་ཟེར་རྒྱུ་དེ་ཡོང་གི་མེད་ཟེར། ཆ་མཉམ་པའི་ཚེ་ཀྱི་རྣམ་འགྱུར་ཟེར་ཡོང་གཙོ་བོ་ཁོ་རང་གི་རང་གནས་བསྡད་པ་ཅིག་གཙོ་བོ་ཁོ་རང་གི་རང་དེ། རྣམ་འགྱུར་འོང་རྒྱུ་མེད་པ། འབྲས་བུ་ཡོང་རྒྱུ་མེད། འབྲས་བུ་མེད་པ། དཔེར་ན་ང་ཚོ་དེ་ཚོ་དངོས་པོ་ཟེར་ན་དངོས་པོ་ཟེར་རྒྱུ་དེ་དངོས་པོ་ཐམས་ཅད་ལ་ཆ་མཉམ་པ་ཆགས་ཀྱི་ཡོད་རེད། དེའི་གནས་སྐབས་ཀྱི་དངོས་པོ་གི་མི་དང་ལྷ་དང་ཅི་ཅིག་བྱེ་བྲག་བྱེ་བྲག་སྐད་ཆ་བཤད་ཀྱི་ཡོད་མ་རེད། དངོས་པོ་ཟེར་ནས་ཁོ་རང་ཚང་མ་ལ་ཁྱབ་བསྡད་ཡ་དངོས་པོ་ཟེར་གཅིག་རེད་མ་གཏོགས་པའི་དེ་གི་ནང་དུ་དངོས་པོ་གི་ཤེས་བྱ་མ་འདྲ་མ་འདྲ་བའི་དེ་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། དངོས་པོ་ཟེར་ནས་ཚང་མ་ལ་ཁྱབ་བསྡད་ཡ་ཅིག་ད་དེ་དངོས་པོ་གི་བྱེ་བྲག་མ་སོ་སོ་བཤད་ནས་འབབ་འབབ་ཡོང་དུས། དེ་ནི་རྣམ་འགྱུར་མ་འདྲ་མ་འདྲ་བ་མཐོང་དགོས། དཔེར་ན་མ་འདྲ་མ་འདྲ་མ་འདྲ་ཅིག་སྐྱེ་ཡོང་ཡོད། དཔེར་ན་ང་ཚོ་དེང་སང་འདི་ག་ཟེར་གི་རེད། འཛམ་བུ་གླིང་གི་ས་ཡི་གོ་ལ་དེ་འདི་རྡོག་རྡོག་བལྟས་པ་ཡིན་ན་འདི་ད་འདི་ནས་གི་ས་འདུག་འདི་ཁང་པ་འདུག་འདི་ཆུ་འདུག་ཚང་མཐོང་མི་འདུག་ད་ག་ས་རྡོག་རྡོག་ཅིག་རེད་འདུག་ཁོ་གཅིག་རེད་གཅིག་ད་དེ་ཕར་ཞིབ་པོ་བྱས་ནས་ག་ལེ་ག་ལེ་ག་པར་ལྟ་འདི་ལུང་པ་སོ་སོ་གི་ནང་དུ་ཕ་གི་ས་དང་ཆུ་དང་ཁང་པ་དང་རེ་རེ་བཞིན་དུ་མཐོང་ཡོང་ཡ་ཡོད། དེ་བྱེ་བྲག་སོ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 ར་མཐོང་དགོས། བྱེ་བྲག་རྣམས་སུ་མཐོང་། བྱེ་བྲག་གང་ཡང་ཁྱད་པར་མ་ཕྱེ་བའི་གནས་སྐབས་གཅིག་འདྲ་ཞིག་རེད་མ་གཏོགས་པའི་མ་འདྲ་མ་འདྲ་ཡོད་མ་རེད། ད་ཚང་མ་དང་རྡོག་རྡོག་འདྲ་བོ་གཅིག་གཅིག་རེད། དེ་ག་ནང་བཞིན་ད་གཙོ་བོ་ཟེར་རྒྱུ་དེ་རྡོག་རྡོག་འདྲ་བོ་གཅིག་བྱས། རྟག་པ་ཡིན་པ་བྱས། ཆ་མེད་ཡིན་པ་བྱས། གཅིག་དངོས་པོ་ཐམས་ཅད་ལ་ཁྱབ་བསྡད་མཁན་ཅིག་ད་ཁོས་གི་ཚུར་སྟོན་ཡོང་གི་ག་རེ་སྟོན་གི་རེད་ཟེར་ན་དེ་ཚུར་རིགས་པ་ཞིབ་པོ་ཞིབ་པ་བྱས་དེ་ལུང་པ་རེ་རེ་བཞིན་སྟོན་ཡོང་གི། ལུང་པ་རེ་རེ་བཞིན་སྟོན་ཡོང་དེ་ལུང་པ་རེ་མ་འདྲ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 ་བཞག་གི་འདུག་བ། དུ་གཅིག་རེད་མ་གཏོགས་ཁོ་ལུང་པ་རེ་རེ་ངོ་ཁྱད་ཆོས་མ་འདྲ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 ་མཐོང་ཡོང་འདུག་བ། དེ་རྣམ་འགྱུར་ཟེར་རྣམ་པ་འགྱུར་ནས་འདྲ་མི་འདྲ་མ་འདྲ་མ་འདྲ་མཐོང་ཡོད་པ་བཟོ་དགོས་རེད། དེ་ལྟ་མཁན་དེ་ང་ཚོ་རེད། ད་བདག་གིས་ང་ཚོས་ཀྱི་ལྟ་དེ་རེད། དཔེར་ན་སྣོད་འདི་ཚོ་ཚང་མ་ཚུར་སྤྲུལ་ཡོང་མཁན་དེ་གཙོ་བོ་རེད། གཙོ་བོ། ང་ཚོས་ཀྱི་གཙོ་བོ་གི་སྤྲུལ་པ་ཡིན་པ་ཧ་གོ་གི་ཡོད་མ་རེད་ད། ང་ཚོས་ག་རེ་བསམ་གི། ད་དངོས་པོ་འདི་ཚོ་ཚང་མ་ག་ཡི་གཅིག་ཁོ་རང་ཕ་གིར་འདུག་བསམ། དེ་ཤིང་སྡོང་རེ་གཅིག་སྐྱེས་ཡོང་འདུག་ཟ་རྒྱུ་ཡིན་ན་ང་ཚོ་གི་གཅིག་དཀའ་ལས་བརྒྱབ་ནས་ཟ་ཡི་ཡིན་བསམ་གི་བསམ་གི་རེད། གཙོ་བོ་གི་སྤྲད་ཡོང་འདུག་བསམ་ཤེས་གི་ཡོད་མ་རེད། ཡིན་ཡང་ཕ་གི་གཙོ་བོ་གི་སྤྲད་དེ་གི་རེད། ང་ཚོ་མཐོང་ཡ་འདུག་ཡ་འགྲོ་ཡ་འདུག་ཡ་ཅི་འདུག་ཚང་མ་གཙོ་བོ་གི་ང་ཚོ་ལ་ད་སྟོན་དེ་གི་རེད། ང་ཚོ་ལ་ཚུར་སྤྲད་དེ་གི་རེད། དབང་ཕྱུག་ནང་བཞིན་ད་དབང་ཕྱུག་གིས་སྤྲད་གི་ཟེར་གི་ཡོད་མ་རེད་དེ་གཙོ་བོ་གིས་སྤྲད་དེ་གི་ད་གང་ལྟར། དཔེར་ན་ང་ཚོ་ཕ་གི་ལྟད་མོ་འདྲ་བོ་ལྟ་བ་ཡིན་ན་ད་འདི་གློག་བརྙན་འདྲ་བོ་ལྟ་བ་ཡིན་ན། གློག་བརྙན་དེ་ཕར་ཡག་པོ་མཛེས་པོ་འདུག་བསམ་ནས་ཕ་གི་ཞེ་པོ་ཞེན་པ་ཡིན་ན་དེ་སྟོན་མཁན་དེ་སུ་རེད་ཟེར་ན་སྟོན་མཁན་ཞིག་ཡོད་ར། ཕ་གི་འཕྲུལ་ཆས་འདྲ་བོ་གཅིག་གིས་ང་ཚོ་ཚུར་མགོ་སྐོར་གཏོང་སྟོན་བསྡད་གི་ཡོད་ར། ཕ་ནི་ཚུར་སྟོན་བསྡད་གི་ཡོད་ར་ལྟ་གི། འོ་དེ་ནང་བཞིན་གྱི་ད་ནི་གང་ལྟར་སྣོད་བཅུད་དངོས་པོ་འདི་དག་ཐམས་ཅད་ང་ཚོ་ཁོར་ཡུག་གི་འཁྲུལ་སྟངས་ག་རེ་འདུག་ན་ཚང་མ་སྟོན་བསྡད་མཁན་དེ་གཙོ་བོ་རེད། གཙོ་བོ་ཁོ་རང་གི་ཀློང་ནས་ཚུར་སྟོན་བསྡད་ཡོད་རེད། བྱེ་བྲག་མ་འདྲ་མ་འདྲ་མ་འདྲ་བའི་མི་སོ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 ། ད་མི་ཚང་མ་ལ་ཁྱབ་བསྡད་ཡག་གི་སར་ཤེས་རབ། ད་གཙོ་བོ་ཟེར་རྒྱུ་དེ་ཚང་མ་ལ་ཁྱབ་བསྡད་པ་ཅིག་སྤྱི་ཡིན་པ་ཅིག་དངོས་པོ་ཐམས་ཅད་ལ་ཁྱབ་བསྡད་པ་ཅིག་སྤྱི་ཟེར་ན་གཅིག་ཡིན་པ་ཅིག་ཁྱད་པར་གང་ཡང་མ་ཕྱེ་བ་ཅིག་ད་ཁྱད་པར་ཕྱེ་བའི་གནས་སྐབས་ཟེར་ན་ནི་ཁོ་བྱེ་བྲག་རེད་ཚར། འབྲས་བུ་རེད་ཚར། རྣམ་འགྱུར་རེད་ཚར། ད་ཁྱད་པར་སོ་སོ། ད་དེ་འདྲ་ཅིག་བཤད་གི་ཡོད་གོ། ད་ ད་འདི་འོ་ན་གཙོ་བོ་ཟེར་གྱི་ག་རེ་རེད་ཟེར་བ། ད་གཙོ་བོ་ཟེར་དེ་འདྲ་གི་ཚང་མ་ལ་ཁྱབ་བསྡད་ཡ་གཙོ་བོ་དེ་ག་རེ་རེད་ཟེར་བཤད་འོང་དུས་ཁོས་ཟེར་ན། བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་བཤད་ཀྱི་རེད། མི་ལ་བདེ་སྡུག་བཏང་སྙོམས་གསུམ་ཅིག་ཡོད་རེད། ཡང་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ཟེར་གྱི་རེད། ཆ་མི་མཉམ་པ་རེད་འོང་དུས་ཨ་ནི། ག་ཟེར་གྱི་རེད། རྣམ་འགྱུར་ཟེར་གྱི་རེད། རྣམ་འགྱུར་ངན་སོང་རྣམ་འགྱུར་ཟེར་གྱི་དེ་བཤད་ཀྱི་ཡོད་རེད་ཟེར། འོ་དེ་བཤད་ཀྱི་ཡོད། ད་འདི་དགག་ཡོད་ད། གཙོ་བོ་ཤེས་བྱ་རིགས་བརྗོད་དེ་མི་མཉམ་འགྲོ་བ་རྣམས་སོ་ཞེས་ཟེར། མི་མཉམ་འགྲོ་བ་ཡིན་པར་བརྗོད། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན། ད་འདི་ཚོ་དེ་རགས་རགས་བྱས་པ་ཡིན་ན་ཏོག་ཙམ་མ་གོ་མ་ཐུབ་ཡ་ཡོད་མ་རེད། རེད་བ། ད་ཞིབ་ཚགས་པོ་ཞེ་པོ་ཅིག་པའི་གྲུབ་རང་རྒྱལ་པའི་གྲུབ་མཐའ་གདེང་བར་འཛིན་ན་ནི་ཁག་པོ་ཡིན་གྱི་རེད། འདི་ཚོ་ཡང་རྩོད་པ་རྩོད་ཀྱི་རེད། མ་གཏོགས་པའི་རགས་རགས་བྱས་པ་ཡིན་ན་དཔེར་ན། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་དེས་ན་དེ་ཡོད་མིན་ཟེར་འདུག་གཙོ་བོ་གཅིག་ཡིན་ཟེར་གི་རེད། ཡང་། སྙིང་སྟོབས་རྡུལ་དང་གཙོ་བོ་ཟེར་ག་རེ་རེད་ཟེར་ན་མཛུབ་གུ་བཙུགས་ཟེར་དུས་སྙིང་སྟོབས་རྡུལ་དང་མུན་པ་གསུམ་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ཟེར་གི་ཡོད་རེད་ཟེར་གི་རེད། འོ་ན་གཙོ་བོ་གཅིག་མ་ཡིན་པར་ཐལ། སྙིང་སྟོབས་རྡུལ་དང་མུན་པ་གསུམ་གསུམ་བདག་ཉིད་ཡིན་པའི་ཕྱིར་རོ། བདེ་སྡུག་བཏང་སྙོམས་གསུམ་བདག་ཉིད་རེད་འདུག་ཟེར། ད་གཙོ་བོ་ཟེར་གྱི་དེ་ག་རེ་རེད་ཟེར་མཛུབ་བཙུགས་ན་གསུམ་ཆ་མཉམ་པའི་གནས་སྐབས་ཚེ་ན་རེད་ཟེར་དུས། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན། དེས་ན་དེ་ཡོད་མིན། གཅིག་ཟེར་གྱི་དེ་ཡིན་ན་གཅིག་ཡིན་པ་ལ་གཅིག་རང་ལ་གསུམ་ཟེར་གྱི་དེ་ཡོང་ཤེས་ཀྱི་མ་རེད་ཟེར་བ། གཅིག་རང་ལ་གསུམ་ཡོད་མ་རེད། གཅིག་རྣམ་པ་ཀུན་ཏུ་གཅིག་ཡིན་ན་ཟེར་གྱི་ཡོད་ད། མ་གཏོགས། མི་གཅིག་ལ་ལག་པ་གཉིས་གསུམ་ལ་སོགས་པ་ཡོད་ཆོག་ར། ལག་པ་གཉིས་དང་རྐང་པ་གཉིས་དང་འདུག་བ། མི་གཅིག་ལ་གཅིག་གསུམ་ཡོད་མ་རེད་ཟེར་ན། འོ་ན་མི་གཅིག་ལ་ཨ་ནི་མཛུབ་མོ་10་ཡོད་མ་རེད་ཟེར་ན། གཅིག་ལ་གསུམ་དང་གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་དེས་ན་དེ་ཡོད་མིན། གཅིག་ཡིན་ན་རྣམ་པ་ཀུན་ཏུ་གསུམ་ཡོད་ཆོག་གི་མེད་ན། རེད་བ། མི་གཅིག་ལ་ལག་པ་གཉིས་རྐང་པ་གཉིས་ཡོད་མ་རེད་ཟེར། བཀའ་ལགས་ཀྱིས། གཅིག་ལ་རང་བཞིན་གསུམ་ཉིད་ནི་ཟེར་དབུ་མ་པ་གིས་ལབ་ཡོད་དང་རིགས་མིན་དེས་ན་དེ་ཡོད་མིན་ཟེར། རིགས་པ་མ་ཡིན་ཟེར་གི། ད་འདི་དེ་ཟེར་གི་ཡོད་ད། གཅིག་ཟེར་གྱི་དེ་གཙོ་བོ་ཟེར་གྱི་རྣམ་པ་ཀུན་ཏུ་གཅིག་ཡིན་མཁན་གྱི་གཅིག་རེད་མ་གཏོགས་རྩ་ནས་ཁོ་ལ་བྱེ་བྲག་བཤད་རྒྱུ་མེད་པ་ཞིག་མི་ཡིན་ན་སོ་སོ་ཁྱད་ཆོས་ར། མི་གཟུགས་པོ་གཅིག་ཡིན་ན་ཡང་སོ་སོ་ཕར་ཁྱད་ཀྱི་འདུག་ལག་པ་གཟུགས་པོ་གཅིག་ལ་བྱེ་བྲག་མང་པོ་མང་པོ་བཤད་ཀྱི་འདུག་གཙོ་བོ་དེ་འདྲའི་གི་གཙོ་བོ་ཁོ་རང་ཟེར་གྱི་གཙོ་བོ་ཁོ་རང་ངོ་མ་དེ་ལ་རྩ་ནས་བཤད་རྒྱུ་མེད་པ་ཞིག་ཟེར་གི་ཡོད་ད། ཤིན་ཏུ་ཆུང་ཆེ་ཟེར་གི་རེད་ད་མཐར་ཐུག་པ། དངོས་པོ་ཟེར་གྱི་རེད་མ་གཏོགས་བོད་ཀྱི་དེ་བྱེ་བྲག་རྩ་ནས་མ་ཤེས་པའི་གནས་སྐབས། མི་ཡིན་ན་བྱེ་བྲག་ར། མི་ཟེར་གྱི་དེ་ད་ཁོ་དངོས་པོ་གི་བྱེ་བྲག་ཅིག་རེད་བ། རྣམ་འགྱུར་ཅིག་རེད་བ། ང་ཚོས་མཐོང་ཐུབ་ཡ་ཅིག་རེད་བ། གཙོ་བོ་ཟེར་གྱི་དེ་མཐོང་མ་ཐུབ་ཡ་ཅིག་ང་ཚོས་གི་མཐོང་མ་ཐུབ་ཡ་ཅིག་ཨ་ནི་སྣོད་བཅུད་ཀྱི་རྒྱུ་ཡིན་པ་ཅིག་རྣམ་པ་ཀུན་ཏུ་གཅིག་ཡིན་པ་ཅིག་ད་དེ་འདྲའི་གི་རྣམ་པ་ཀུན་ཏུ་གཅིག་ཡིན་པ་སྣོད་བཅུད་ཐམས་ཅད་རྒྱུ་ཡིན་པ་ང་ཚོ་མཐོང་མ་ཐུབ་ཡ་གཙོ་བོ་ཟེར་ག་རེ་ཟེར་ན། རྡུལ་མུན་པ་སྙིང་སྟོབས་གསུམ་ལ་ཆ་མཉམ་པའི་གནས་སྐབས་ལ་བཤད་པ་རེད་ཟེར། རྡུལ་མུན་པ་སྙིང་སྟོབས་གསུམ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡང་ན་བདེ་སྡུག་བཏང་སྙོམས་གསུམ། ད་དེ་གསུམ་ཆ་མཉམ་པའི་གནས་སྐབས་གཙོ་བོ་ཟེར་གི་ཡོད་ན་གཙོ་བོ་གཅིག་མ་ཡིན་པ་དང་། གཅིག་ལ་རང་བཞིན་གསུམ་ཉིད་ནི་རིགས་མིན་དེ་ཡང་དེ་ཡོད་མིན་ཞེས་རིགས་པ་མ་ཡིན། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་བྱ། ད་འདི་གཙོ་བོ་ཟེར་རྒྱུ་དེ་གཅིག་མེད་ན་རེད་བ། ད་གཙོ་བོ་ཟེར་རྒྱུ་དེ་གྲུབ་མ་སོང་། གཙོ་བོ་གཅིག་ཡིན་པ་གྲུབ་མ་སོང་། གཙོ་བོ་གཅིག་ད་མ་གྲུབ་ན་གཙོ་བོ་ལ་ཡང་རྡུལ་དང་སྙིང་སྟོབས་མུན་པ་གསུམ་ཡོད་རེད་བ། དེ་གསུམ་པོ་དེ་ཡང་མ་གྲུབ་པ་ཆགས་ཟེར། རེད་བ། དེ་གསུམ་པོ་དེ་ཡང་དཔེར་ན་རྡུལ་ཡང་གཅིག་མུན་པ་གཅིག་སྙིང་སྟོབས་གཅིག་ཟེར་ནས་དེ་འདྲའི་རང་བཞིན་རེ་རེ་གྲུབ་ཡོད་མ་རེད་ཟེར། དེ་རེད། ག་རེ་ཟེར་ན་དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ། ཡོན་ཏན་ཟེར་དུས་རྡུལ་མུན་པ་སྙིང་སྟོབས་གསུམ་དང་། དཔེར་ན་རྡུལ་ཡིན་ན་ཡང་རྡུལ་ལ་ཡང་གསུམ་རེད་དེ་རེད། རྡུལ་ཟེར་རྒྱུ་དེ་རྡུལ་གྱི་རྡུལ་དང་རྡུལ་གྱི་མུན་པ་དང་རྡུལ་གྱི་སྙིང་སྟོབས་ཟེར། སྙིང་སྟོབས་ཟེར་རྒྱུ་སྙིང་སྟོབས་ཀྱི་སྙིང་སྟོབས་དང་སྙིང་སྟོབས་ཀྱི་རྡུལ་དང་སྙིང་སྟོབས་ཀྱི་མུན་པ་ཟེར། རྡུལ་མུན་པ་སྙིང་སྟོབས་གསུམ་པོ་རེ་རེ་ལ་ཡང་གསུམ་གསུམ་ཡོད་པ་ཡིན་དུས་དེ་གསུམ་པོ་དེ་ཡང་གཅིག་ཟེར་གྱི་གཅིག་ཡང་གྲུབ་ཡོད་མ་རེད། ད་དཔེར་ན་གཙོ་བོ་ག་རེ་རེད་ཟེར་ན་རྡུལ་དང་མུན་པ་སྙིང་སྟོབས་གསུམ་དེ་རེད་བ། ད་རྡུལ་མུན་པ་སྙིང་སྟོབས་གསུམ་པོ་དེ། རེ་རེ་ག་རེ་རེད་ཟེར་ན་རེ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 ་ཡོད་རེད། རེ་རེ་ལ་ཡང་གསུམ་གསུམ་ཡོད་ཟེར་གི་རེད། ད་རེ་རེ་གསུམ་གསུམ་ཡོད་ན་ཡང་། རེ་རེ་དེ་ཡང་རྡུལ་གཅིག་མུན་པ་གཅིག་སྙིང་སྟོབས་གཅིག་ཟེར་གྱི་དེ་ཡོང་ཤེས་ཀྱི་མ་རེད། གསུམ་བདག་ཉིད་རེད་རེད་ཟེར། དེ་བཞིན་ཡོན་ཏན་ཡོད་མིན་ཏེ། དེ་ཡང་སོ་སོར་རྣམ་གསུམ་བྱ། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། ད་འདི་ཡོན་ཏན་ཟེར་རྒྱུ་དེ་མེད་ན། ཨ་ནི་སྒྲ་ཟེར་དུས་རྣམ་འགྱུར་ངན་སོང་། སྒྲ་དེ་ཙམ་དྲི་དེ་ཙམ་རོ། ད་གཙོ་བོ་གི་མེད་ན་ཡོན་ཏན་མེད། གཙོ་བོ་ཡོན་ཏན་མེད་ན་གཙོ་བོ་ཡོན་ཏན་ལ་བརྟེན་ནས་བྱུང་བའི་རྣམ་འགྱུར་ངན་སོང་དེ་ཡང་མེད། རྣམ་འགྱུར་ངན་སོང་ཟེར་རྒྱུ་དེ་གཙོ་བོའི་གི་ཀློང་ནས་སྤྲུལ་པའི་གི་རྣམ་འགྱུར། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་རྒྱང་རིང་འགྱུར། དཔེར་ན་ད་རེད་བ། ང་ཚོས། མེ་ཟེར་གྱི་འདྲ་བོ་གཅིག་མ་གྲུབ་ན། སྤྱིར་བཏང་མེ་ཟེར་གྱི་གཅིག་མེད་ན། ཨ་ནི་མེ་ཡི་གི་བྱེ་བྲག་ཟེར་གྱི་ཡོང་ཤེས་མ་རེད་བ། སྤྱིར་བཏང་མེ་མེད་ན་མེ་ཡི་ཕོ་དང་མོ་ཟེར་གྱི་འདྲ་བོ་དང་། དེ་ནི་ཅིག་མི་བཟང་པོ་དང་མི་ངན་པ་ཟེར་གྱི་ཡོང་མ་རེད། མེ་ཟེར་གྱི་མེད་ན་རེད་བ། ད་མེ་དེ་འདྲའི་གི་བྱེ་བྲག་དེ་གང་ཡང་མེད་ན་མེ་གི་ལས་ཀ་འདི་འདྲ་ཅིག་ལས་ཀྱི་རེད། མེ་གི་ཟ་མ་འདི་འདྲ་ཅིག་ཟ་གི་རེད་ཟེར་གྱི་དེ་ཡང་ཡོང་ཤེས་མ་རེད་བ། འོ་དེ་དང་གཅིག་པ་རེད། ད་གཙོ་བོ་དང་པོ་ཁོ་རང་གཙོ་བོ་ཟེར་གྱི་དེ་མ་གྲུབ་ན། གཙོ་བོ་གཅིག་ཡིན་པ་མ་གྲུབ་ན་གསུམ་གྱི་བདག་ཉིད་ཡིན་པ། གཙོ་བོ་གཅིག་ཡིན་པ་མ་གྲུབ་ན་གཙོ་བོ་ཡོན་ཏན་ཟེར་གྱི་དེ་ཡང་མ་གྲུབ། གཙོ་བོ་ཡོན་ཏན་མ་གྲུབ་ན་གཙོ་བོ་གི་ཡོན་ཏན་ལ་བརྟེན་ནས་བྱེད་པའི་ལས་ཀ་བྱེད་ཀྱི་ཚང་མ་མ་གྲུབ། སྣང་རྒྱུ་ཉེར་གསུམ་ཟེར་གྱི་དེ་མ་གྲུབ། གཙོ་བོ་སྣང་རྒྱུ་ཉེར་གསུམ་ཅིག་མ་གྲུབ་ན་ནི་ད་རྒྱུ་འབྲས་ཀྱི་ཁོ་ཚོ་གི་གྲངས་ཅན་པའི་གི་བཤད་དེ་ཡང་རྒྱུ་འབྲས་ཀྱི་རྣམ་གཞག་དེ་འགྲིག་གི་ཡོད་མ་རེད། བཞག་ཐུབ་ཀྱི་ཡོད་མ་རེད། དེ་རེད། ཡོན་ཏན་མེད་ན་སྒྲ་སོགས་ཀྱང་། ཡོད་ཉིད་ཤིན་ཏུ་སྦྱང་རུང་ཉིད་ཟེར། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པའང་མིན། གཉིས་སྣང་དེ་རྒྱུ་རང་བཞིན་ན། དངོས་པོ་རྣམས་ཀྱིས་ཟིན་མི་སྣང་། ད་དཔེར་ན་རོ། ད་གཙོ་བོ་དེ་སྤྱི་རོ། དངོས་པོ་གི་སྤྱི། དངོས་པོ་གི་སྤྱི་ཡིན་དུས་དངོས་པོ་གི་སྤྱི་དེ་ག་རེ་རེད་ཟེར་ན། བདེ་སྡུག་བདེ་བ་སྡུག་བསྔལ་བཏང་སྙོམས་གསུམ་གྱི་ཆ་མཉམ་པའི་གནས་སྐབས་ཀྱི་ནི་རེད་ཟེར་གྱི་རེད། བདེ་སྡུག་བཏང་སྙོམས་གསུམ་གྱི་ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་གཙོ་བོ་ཟེར་གྱི་རེད། ཆ་མ་མཉམ་པའི་གནས་སྐབས་ཀྱི་ཚེ་ན་སྣང་རྒྱུ་ཉེར་གསུམ་བཤད་ཀྱི་རེད། སྣང་རྒྱུ་ཟེར་དུས་ང་ཚོ་མཐོང་ཐུབ་ཡ་རིག་ཐུབ་ཡ་ད་སྣོད་བཅུད་ནང་ཚང་མ་བཤད་ཀྱི་ཡོད་རེད་ད། དེ་ཡིན་དུས་ད་སྣོད་བཅུད་འདི་དག་ཐམས་ཅད་གཙོ་བོ་གི་བསྐྲུན་ཡོང་པའི་གི་སྣང་རྒྱུ་དེ་འདྲ་ཡིན་ན་ད་བདེ་སྡུག་བཏང་སྙོམས་གསུམ་གྱི་ཆ་མ་མཉམ་པའི་གནས་སྐབས་ཀྱི་ཡིན་དགོས་རེད་བ། ད་བདེ་སྡུག་བཏང་སྙོམས་གསུམ་པོ་དེ་ཕྱི་རོལ་ཡུལ་གྱི་སྟེང་དུ་ཡོད་དགོས་པ་དེ་ནི་ཤེས་པ་མ་ཡིན་པ་ཡུལ་གྱི་སྟེང་དུ་བུམ་པ་གི་སྟེང་དུ། བདེ་བ་ཡིན་ན་ཡུལ་བུམ་པ་གི་སྟེང་དུ་ཡོད། སྡུག་བསྔལ་ཡིན་ན་ཡུལ་བུམ་པ་གི་སྟེང་དུ། ང་ཚོ་བདེ་སྡུག་ཟེར་གྱི་དུས་ཁ་ཚོན་ཚོར་བ་བདེ་སྡུག་ཟེར་གྱི་དུས་ཤེས་པ་ཐོག་ནས་བཞག་རེད་ཟེར་བ་ནང་པ་སངས་རྒྱས་པའི་ལུགས་ལ། གྲངས་ཅན་པའི་གི་ལུགས་ལ་ཟེར་ན་ད་ཕྱི་ལོགས་ཀྱི་ཡུལ་དེ་ཚོ་གཙོ་བོ་གི་སྤྲུལ་པའི་སྣང་རྒྱུ་ཡིན། གཙོ་བོ་གི་སྤྲུལ་པའི་སྣང་རྒྱུ་ཡིན་ན་བདེ་སྡུག་བཏང་སྙོམས་གསུམ་གྱི་ཆ་མ་མཉམ་པའི་གནས་སྐབས་ཡིན་དགོས། བདེ་སྡུག་བཏང་སྙོམས་ཟེར་གྱི་དུས་ཚོར་བ་རེད་བ། ཚོར་བ་བདེ་སྡུག་བཏང་སྙོམས། དེ་ཡིན་དུས་ཕྱི་ལོགས་ཀྱི་ཡུལ་གྱི་སྟེང་དུ་ལ་བདེ་སྡུག་བཏང་སྙོམས་གསུམ་ཡོད་ཟེར་དགོས་པ་རེད། དེ་ཡིན་ན་འདི་ཡང་མི་འཐད་པ་བཤད་ཀྱི་རེད་བ། སེམས་མེད་གོས་ལ་སོགས་པ་ལ། བདེ་སྡུག་ཡོད་པ་སྲིད་པ་མིན་ཟེར། སེམས་མེད་པའི་གི་གོས། ང་ཚོ་གོས་འཇམ་པོ་ཡོད་ར། གོས་འཇམ་པོ་དང་ཨ་ནི་གོས་རྩུབ་པོ་དང་། ཚོར་བ་བདེ་སྡུག་ཡོང་ས་གི་ཕ་གི་སེམས་མ་ཡིན་པའི་བུམ་པ་གི་རང་བཞིན་ཅན་གྱི་དངོས་པོ་ཡོད་ར། འོ་དེ་ལ་གོས་ལ་སོགས་པ་ལ་བདེ་སྡུག་ཡོད་པ་སྲིད་པ་མ་ཡིན། ཚོར་བ་བདེ་སྡུག་ཡོད་པ་སྲིད་པ་མ་ཡིན་ཟེར་ཡོད། སྲིད་པ་མ་ཡིན་ཟེར། ག་རེ་ཟེར་ན། ཚོར་བ་བདེ་སྡུག་ཟེར་རྒྱུ་དེ་ཤེས་པས་ཅིག་གིས་ཉམས་སུ་མྱོང་རྒྱུ་ཞིག་རེད་མ་གཏོགས་ཕ་གི་ཡུལ་གྱི་སྟེང་དུ་ཚོར་བ་བདེ་སྡུག་ཟེར་ནས་མྱོང་རྒྱུ་ཡོད་མ་རེད་ཟེར། ཁོ་ཚོས་ཟེར་ན་ཚོར་བ་བདེ་སྡུག་དེ་ད་ཡུལ་གྱི་སྟེང་དུ་ཡོད་དགོས་ཀྱི་རེད། སྣང་རྒྱུ་ཉེར་གསུམ་པོ་དེ་བདེ་སྡུག་བཏང་སྙོམས་གསུམ་གྱི་རང་བཞིན་རེད། སྣང་རྒྱུ་ཉེར་གསུམ་པོ་སྣང་རྒྱུ་དེ་ཚོ། གཙོ་བོ་ཡིན་ན་ཡང་བདེ་སྡུག་བཏང་སྙོམས་གསུམ་རེད། ཆ་མཉམ་པའི་གནས་སྐབས་ཀྱི་ཚེ་ན་བདེ་སྡུག་བཏང་སྙོམས་གསུམ་ཆ་མཉམ་པའི་གནས་སྐབས་གཙོ་བོ་རེད། ཆ་མ་མཉམ་པའི་གནས་སྐབས་ཀྱི་ཚེ་ན་སྣང་རྒྱུ་ཟེར་བཤད་ཀྱི་ཡོད་རེད་བ། ད་ཆ་མཉམ་པའི་གནས་སྐབས་ཡིན་ན་རེད། མ་མཉམ་པའི་གནས་སྐབས་ཡིན་ན་རེད། བདེ་སྡུག་བཏང་སྙོམས་གསུམ་གྱི་ཁོ་གཅིག་འགྱུར་བ་ཞིག་རེད་དེ་འདུག་བ། བདེ་སྡུག་བཏང་སྙོམས་གསུམ་གྱི་དང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི། དེ་གསུམ་འགྱུར་བ་འགྲོ་སྟངས་ཀྱི་སྒོ་ནས་ནི་གཙོ་བོ་དང་སྣང་རྒྱུ་ཟེར་བཤད་ཀྱི་འདུག་བ། འོ། དེ་བྱས་ཏེ་ད་འདི་ལ་དེ་ཟེར་གྱི་ཡོད་ལ། སེམས་མེད་གོས་ལ་སོགས་པ་ལ། བདེ་སོགས་ཡོད་པ་སྲིད་པ་མིན། བདེ་བ་ལ་སོགས་པའི་ཚོར་བ་ཡོད་པ་སྲིད་པ་མ་ཡིན་ཞེས། གོས་ལ་སོགས་པ་ལ་ཚོར་བ་བདེ་སྡུག་བཏང་སྙོམས་ཡོད་མ་རེད། བུམ་པ་ལ་ཚོར་བ་བདེ་སྡུག་བཏང་སྙོམས་ཡོད་ཚོར་བ་ཡོད་མ་རེད། འོ་དེ་ཤེས་རེད། དངོས་རྣམས་དེ་རྒྱུ་རང་བཞིན་ན། ད་འདི་འདྲ་མ་རེད་ཟེར། རེད་བ། ཚོར་བ་བདེ་སྡུག་བཏང་སྙོམས་དེ་སོགས་ཀྱི་རྒྱུ་རེད་ཟེར་དངོས་པོ་ལ། དཔེར་ན་ང་ཚོ་དེ་འདྲ་ཡོང་རེད་བ། དཔེར་ན། གོས་འཇམ་པོ་གྱོན་ན་གོས་འཇམ་པོ་དེ་ལ་བརྟེན་ནས་ལུས་ལ་ཚོར་བ་འཇམ་པོ་ཞིག་རེག་བྱ་འཇམ་པོ་ཞིག་ཡོད་རེད་བ། ཚོར་བ་བདེ་བ། ཡུལ་དེ་ཕ་གི་རྩུབ་པོ་ཡོད་ན་རྩུབ་པོ་དེ་ལ་བརྟེན་ནས་ཀྱི་ཨ་ནི་ཚོར་བ་རྩུབ་པོ་ཞིག་ཡོད་རེད་བ། གཟུགས་པོ་ལ་རེག་བྱ་རྩུབ་པོ་ཞིག་ཡོད་རེད། དེའི་གི་བདེ་སྡུག་གི་དངོས་པོ་དེ་དག་གི་བདེ་སྡུག་གི་རྒྱུ་ཞིག་ཡོད་རེད། རྒྱུ་བྱེད་དུས་བདེ་སྡུག་དེ་ཚོ་ག་བ་ཡོད་ཟེར་ན་བདེ་སྡུག་དེ་རྒྱུ་དེ་ཚོ་འབྲས་བུ་ར། འབྲས་བུ་དེ་རྒྱུ་ཡི་ཀློང་དུ་ཡོད་རེད་ད། ངས་ད་ལྟ་བཤད་པ་མེད་པ་གསར་དུ་འབྱུང་རྒྱུ་ཡོད་མ་རེད། ཡོད་པ་གཞན་དུ་འགྱུར་རྒྱུ་ཡོད་མ་རེད། འབྲས་བུ་ཐམས་ཅད་རྒྱུ་ཡི་ཀློང་དུ་ཡོད་པ་ཡིན་དུས་ང་ཚོའི་ཚོར་བ་བདེ་སྡུག་སྐྱེད་པའི་གི་རྒྱུ་དེ་ཕྱི་རོལ་དངོས་པོ་དེ་ཚོ་ཡིན་དུས་དངོས་པོ་དེ་ཚོ་ལ་ཨ་ནི་རྒྱུ་ཡི་ཀློང་ན་འབྲས་བུ་ཚོར་བ་བདེ་སྡུག་ཡོད་རེད། རྒྱུ་ཡི་གནས་སྐབས་ན་འབྲས་བུ་ཡོད་རེད་ཟེར་གི། རྒྱུ་ཡི་གནས་སྐབས་ན་འབྲས་བུ་ཡོད་རེད་ཟེར། རྒྱུ་ཡི་གནས་སྐབས་འབྲས་བུ་མེད་ན། རྒྱུ་ཡི་གནས་སྐབས་འབྲས་བུ་རྩ་ནས་མེད་ན་འབྲས་བུ་རྩ་ནས་སྐྱེ་ཤེས་མེད། ད་ལྟ་ལ་ཡིན་པ། ཡོད་པ་དེ་མ་ངེས་པ་ཙམ་ཞིག་རེད་གསུངས་རེད། མངོན་པ་དེ་མ་ངེས་པ་ཙམ་ཞིག་མཐོང་རྒྱུ་མེད་པ་ཞིག་དཔེར་ན་འདི་ཁང་པ་འདྲ་པོ་ཡིན་ན། ད་ལྟ་ཁང་པ་དེ་རྡུལ་ཕྲན་མང་པོ་གི་ཚོགས་པ་ཚུར་རྡོག་རྡོག་བྱས་ནས་མངོན་བརྗོད་པ་ཞིག་ཁང་པ་ཡིན་པ་མཐོང་རྒྱུ་ཡོད་པ་ཞིག་བཟོ་བྱས་ར། གསར་པ་མང་པོ་ཞིག་བཙུགས་ཏེ། ད་ཕར་སོ་སོ་སོ་གསར་པ་སོ་སོ་སྐྱེས་སོང་ན། ཁང་པ་འདི་མཐོང་རྒྱུ་མེད་པ་ཆགས་སོང་རེད་མ་གཏོགས་ཁང་པ་འདི་གི་རྒྱུ་ཚང་མ་འགའ་ཞིག་ལྷག་བསྡད་ཡོད་རེད། ཕ་གི་ས་ཕུག་ཕུག་བྱས་ནས་ཁང་པ་འདི་ལ་ག་རེ་ཡོད་པ་ཚང་མ་ཡོད་རེད་བ། འགའ་ཞིག་ཅིག་ས་ཆ་གཞན་དག་ཅིག་འོ་དེ་དང་གཅིག་པ་བཤད་ཀྱི་རེད་ད། དེ་དང་གཅིག་པ། དཔེར་ན་རྒྱུ་ཡི་རྣམས་ན་འབྲས་བུ་ཡོད་རེད་ཟེར་གྱི་དེ་དེ་འདྲ་ཅིག་རེད། དཔེར་ན། ད་དེ་ཁོ་གི་དེ་ལ་རོ། སྲིན་མེད་གོས་ལ་སོགས་པ་ལ་བདེ་སྡུག་ཡོད་པར་སྲིད་པ་མེད། ད་དེ་ཟེར་ན། དངོས་རྣམས་དེ་རྒྱུ་རང་བཞིན་ན་ཟེར། དངོས་པོ་རྣམས་དེའི་རྒྱུ་ཟེར་ན་ཚོར་བ་བདེ་སྡུག་གསུམ་པོ་དེའི་རྒྱུ་རང་བཞིན་ཡིན་ན། དེ་ནི་ཚོར་བ་བདེ་སྡུག་གསུམ་པོ་འབྲས་བུ་ཚོར་བ་བདེ་སྡུག་གསུམ་པོ་དེ་དེའི་རྒྱུ་དངོས་པོ་གི་ལོགས་ན་ཡོད་པ་ཡིན། དངོས་པོ་གི་ལོགས་ན་ཡོད་པ་ཡིན། དངོས་པོ་གཅིག་གཟུགས། བཟང་ཤེས་དང་། ཨ་ནི་སྒྲ་སྙན་ཤེས་ག་རེ་ཡིན་ན་དེའི་སྟེང་དུ་ཚོར་བ་བདེ་སྡུག་གསུམ་པོ་དེ་ཡོད་པ་ཡིན་ཞེ་ན། དངོས་པོ་རྣམས་སྐྱེས་ཟིན་མིན་ནམ། དངོས་པོ་རྣམས་དོན་ལ་མ་གྲུབ་པ་གོང་དུ་སྐྱེས་ཟིན་པ་མ་ཡིན་ནམ། དངོས་པོ་གི་ཕྱི་རོལ་གྱི་དོན་ག་རེ་ཡིན་ན་ཆོས་ཀྱི་བདག་མེད་སྒོམ་པའི་སྐབས་སུ་གོང་དུ་བདེན་པ་མ་གྲུབ་པ་བཤད་ཟིན་པ་མ་ཡིན་ནམ། དེ། ད་ལྟ་འདིའི་སྐབས་སུ་ཡང་བཤད་རེད། རྒྱུ་ལ་དཔྱོད་པ་རྡོ་རྗེ་སེམས་ཀྱི་རིགས་པ་ལ་སོགས་པ་དེ་འདྲའི་སྐབས་སུ། གོང་དུ་བཤད་ཟིན་པ་མ་ཡིན་ནམ་ཟེར། དངོས་པོ་རྣམས་གོང་དུ་རང་བཞིན་གྱིས་མ་གྲུབ་པ་སྐྱེས་ཟིན་པ་མ་ཡིན་ནམ། སྐྱེས་ཟིན་པ་ཡིན་པའི་ཕྱིར་ཞེས། ལགས་སོ། ཅེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་རྒྱལ་བའི་བཀའ་རྣམས་ཐམས་ཅད་ཀྱང་། དུས་རྟག་ཏུ་ཚེ་འཕོས་པར་གྱུར་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་ རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་དཔལ་འབྱོར་ རྣམ་པའི་ཞབས་པད་དེ། སྲིད་པའི་སྐྱེ་བོ་ས་སྟེང་ཡོད་པ་ཀུན། བསྟན་པའི་སྦྱིན་བདག་རྣམ་དག་འབྱོར་པ་དེས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།